དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་པ་ཚིག་དོན་རབ་གསལ་བཤད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་གཉིས་ཞུས་གྲུབ་སྟེ། གསུམ་པ་དེ་ནི་ཐ་མར་དགེ་བ་མཇུག་གི་དོན་རེད། ད་དེ་གཉིས་ལ་ཡང་ནང་གསེས་རྣམ་པ། ས་བཅད་ནང་གསེས་རྣམ་པ་ལྔ་ཡོད་པའི་ནང་ལོགས་ནས་གསུམ་པ་ཞུས་གྲུབ་སྟེ། དེ་ནི་བཞི་པ་དགེ་བ་བསྔོ་བ་དེ་རེད་བ། ད་དེ་གཉིས་ལ་ནང་གསེས་ཁ་ཤས་ཡོད་པའི་ནང་ལོགས་ནས་ང་ཚོས་ཇི་ལྟར་བསྔོ་བའི་ཚུལ་བཤད་འདུག་ཡོད། འདི་གའི་ཇི་ལྟར་བསྔོ་བའི་ཚུལ་གྱི་ནང་དོན་དེ་ཉིད་ལ། དེ་ནི་སྤྱིར་དམིགས་མེད་དུ་བསྔོ་བའི་ཚུལ་ཞིག་དང་། བྱེ་བྲག་ཏུ་སོ་སོ་སྐྱེ་བོ་རྣམས་ཀྱི་དམིགས་མེད་ཀྱི་བསྔོ་བའི་ཚུལ་འདྲ་བོ་ཞིག་དང་། ནང་དོན་གྱི་སྟེང་ནས་གཉིས་ཡོད་རེད། ད་ད་ལྟ་འདིའི་ནང་ལོགས་ནས་སྤྱིར་དམིགས་མེད་དུ་བསྔོ་བའི་ཚུལ་བཤད་དེ་ཡོད་རེད། དེ་དམིགས་མེད་དུ་བསྔོ་དགོས་པའི་ཚུལ་དེ་ཉིད་ད་འདི་དེ་ནི་རྒྱལ་ཡུམ་ཤེར་ཕྱིན་གྱི་དགོངས་པ་འདྲ། གཙོ་བོ་དབུ་མ་དེ་རྒྱལ་ཡུམ་ཤེར་ཕྱིན་དགོངས་པ་ར། དེ་ཡིན་དུས་ད་རྒྱལ་ཡུམ་ཤེར་ཕྱིན་གྱི་དགོངས་པ་ལེན་སྟངས་དེ་ཉིད་ལ་འཕགས་པའི་ཡུལ་དུ་དེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ། གཙོ་བོར་དེ་ཡང་དེ་ནི་རྩ་བ་ཤེས་རབ་དང་དབུ་མ་འཇུག་པ་ལ་སོགས་པ་ར། ད་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གཙོ་བོ་དེ་ནི་དགོངས་པ་ལེན་ནས་བཤད་ཡ་དེ་ཤེར་ཕྱིན་གྱི་དགོངས་པ་ར། དེ་ཡིན་དུས་དེ་ནི་རྣམ་པ་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་འདིའི་ནང་ལོགས་ནས་ཀྱང་ཁ་སང་ང་ཚོས་ལུང་འཕེན་ས་ལ་ཡང་ཡུམ་ཆེན་ལས་ཞེས་དེ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་གི། ད་དགོངས་པ་ལེན་སྟངས་ཀྱི་དེའི་གི་གཞུང་དེ་ཡང་འཕངས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གི་དགོངས་པ་ལེན་པ་གི་གཞུང་དེ་ནི་དབུ་མ་འཇུག་པ་ཡི་གི་ལུང་ཡང་འཕངས་ནས། ད་ང་ཚོས་དེ་ན་བཞག་བཞག་རེད། ད་དེ་ཚོའི་གི་སྙིང་དོན་དེ་ཚོ་དེ་རིང་འདོན་ས་ནི་མདོར་བསྡུས་ཡིན་གི་ཡོད་རེད། ཅེས་སོགས་སུ་ག་ཚོད་དང་བཞག་ཡིན་པ། དེ་ནས་མདོར་ན་ད་ལྟ་གོང་ནས་བཤད་བསྡད་པ་དེ་ཚོ་ཐམས་ཅད་མདོར་བསྡུ་ན། དེ་ནི་ཆོས་ཀྱི་དབྱིངས་གཟོད་མ་ནས་རྣམ་པར་དག་ཅིང་ཟེར་ཏེ། ད་ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་ནི་གནས་སྐབས་རིགས་པ་གི་བརྟག་དཔྱད་བྱས་ནས་སྟོང་ཉིད་དུ་སྦྱོར་བཞག་པ་དང་ནི། ཡང་ན་དེ་ནི་རྣལ་འབྱོར་པ་རྣམས་ཀྱི་ལམ་ཉམས་སུ་ལེན་པའི་སྒོ་ནས་སྟོང་ཉིད་དུ་སྦྱོར་བཞག་པ་མ་ཡིན་པ། དང་པོ་ནས་ཡེ་ནས་སྐྱེ་མེད་ཀྱི་ཆོས་ཡིན་པའི་གི་ཚུལ་དུ། དེ་ནས་ད་ལྟ་བའི་སྤྲོས་པ་གཅོད་པའི་སྐབས་སུ་མང་པོ་བཤད་དེ་རེད་བ། འོ་དེ་ལབ་དེ་རེད། དེ་སྟོང་ཉིད་སྤྲོས་བྲལ་ཡིན་ན་དེ་ལ་སྒྲིབ་པ་གི་དྲི་མ་གིས་གོས་མ་མྱོང་བ་ཡིན་དུས། དེ་གདོད་ནས་གཟོད་ནས་རྣམ་པར་དག་ཅིང་ལ། མིང་མཚན་གྱིས་མ་གོས་པའི་རང་བཞིན་ཟེར་ཏེ། ད་ལྟ་བའི་གཏན་ལ་དབབ་པ་གནས་སྐབས་སུ་ལ་ཡང་སྤྲོས་བྲལ་ཡིན་པ་བཤད། སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཡང་དེ་ནི་དམིགས་པ་མཚན་མ་ཐམས་ཅད་དང་བྲལ་བ་གི་ངང་ལ་བཞག་དགོས་རེད་གསུངས་བཤད་སོང་བ། དེ་བཞིན་གྱི་དེ་ནི་དེ་འདྲ་ཟེར་དགོས་པའི་རྒྱུ་མཚན་དེ་གང་ཆགས་འདུག་ཟེར་དུས། ཆོས་རྣམས་ཀྱི་ཆོས་དབྱིངས་གཟོད་མ་ནས་རྣམ་པར་དག་པ་ཁོ་རང་མིང་མཚན་གྱིས་མ་གོས། དམིགས་པ་མཚན་མས་མ་གོས་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ཏེ་ཡོད་རེད། མིང་མཚན་གྱིས་མ་གོས་པ་རང་བཞིན། དེའི་གི་རང་བཞིན་དེ་ཡང་དག་པར་ཤེས་པས་ཟེར། ང་ཚོས་ད་ལྟ་སོ་སོ་སྐྱེ་བོའི་གནས་སྐབས་སུ་ལ་ཐོས་བསམ་སྒོམ་པའི་ཐོས་བསམ་གྱི་ཤེས་རབ་ཀྱིས་ཤེས་ཡོད་རེད། དེ་ནས་འཕགས་པའི་གནས་སྐབས་སུ་ལ་སྒོམ་པའི་རྣལ་འབྱོར་མངོན་སུམ་གྱི་སྒོ་ནས་ཤེས་ཡོད་རེད། ཡང་དག་པར་ཤེས་པས། དེ་ནས་བདག་དང་ཟེར་འདི་དགེ་བ་བསྔོ་མཁན་རེད། སེམས་ཅན་དང་ཟེར་ཆེད་དུ་བྱ་བ་དེ་ནི་སེམས་ཅན་རེད་བ། ད་བྱང་ཆུབ་དང་ཟེར་དུས་གང་དུ་བསྔོ་བ་གི་ཡུལ་གྱི་སངས་རྒྱས་ཀྱི་གོ་འཕང་དེ་ར། དགེ་བའང་ཟེར་དུས་དགེ་བ་དེ་བསྔོ་བྱ་ར། བསྔོ་རྒྱུ་ད་བསྔོ་རྒྱུ་དེ་ར་ལས། དེ་ཡང་ཆོས་ཉིད་ཀྱི་ཚུལ་གང་ཡིན་པ་དེ་ཁོ་ནར་མཐོང་བས་ཟེར་དུས། མདོར་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་སྤྲོས་པ་མཚན་མ་དང་བྲལ་བ་ཡིན་དུས། དེ་ནས་ད་ལྟ་བསྔོ་མཁན་དང་བསྔོ་རྒྱུ་དང་བསྔོ་ཡུལ་དང་གང་གི་ཆེད་དུ་བྱ་བ་ད་ཚོ་ཡོངས་རྫོགས་ཐམས་ཅད་དེ་ནི་ཆོས་ཉིད་ཀྱི་ཚུལ་དེ་ཁོ་ན་ཡིན་པ་ལ་ཤེས་དགོས་རེད་གསུངས་ཏེ་བཤད་རེད། ཆོས་ཉིད་ཀྱི་ཚུལ་གང་ཡིན་པ་དེ་ཁོ་ནར་མཐོང་བས། མིང་མཚན་གྱི་འདུ་ཤེས་ལོག་ཅིང་ཟེར། ཅི་དང་ཟེར་ན་དེ་ནི་ད་ང་ཚོ་རྗེས་ཐོབ་ཀྱི་སྐབས་སུ་ཡིན་ན་ལྟ་བའི་སྤྲོས་པ་གཅོད་པའི་སྐབས་སུ་རེད། དེ་ནས་མཉམ་གཞག་གི་སྐབས་སུ་ཡིན་ན་སྟོང་ཉིད་ཀྱི་དོན་ལ་སྒོམ་པའི་སྐབས་སུ་རེད། དེ་ཡིན་དུས་མིང་མཚན་གྱི་དེ་ནི་འདུ་ཤེས་ཡོངས་རྫོགས་ལོག་ཅིང་ཟེར། ད་དེའི་བར་ཐག་དེ་དེ། རྒྱུ་རྐྱེན་གྱི་དབང་ལས་ཟེར་ཏེ། ད་འདི་དེ་ནི་མཉམ་གཞག་ལས་ཚུར་ལྡང་ནས་དེ་ནི་རྗེས་ཐོབ་སྒྱུ་མ་ལྟ་བུ་དང་ནི། ཡང་ན་དེ་ནི་ད་འཇིག་རྟེན་ཀུན་རྫོབ་བདེན་པ་དེ་ཚོ་ཐམས་ཅད་མ་བརྟགས་དྲག་བསྡུས་སྤྱོད་པ་ཟེར་ནས་འདྲ། མ་བརྟགས་ཉམས་རྒུད་ཀྱི་ངང་ནས་བལྟ་ཡོང་བ་རེད། དེ་ཡིན་དུས་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ར། ཆོས་ཐམས་ཅད་གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀྱི་ཡོད་པ་མ་ཡིན་ནོ་ཟེར་ཡ་དེ་ར། དེ་ཡིན་དུས་རྒྱུ་རྐྱེན་གྱི་དབང་ལས་སྒྲུབ་ཏུ་མི་རུང་བའི་ཆོས་ཀྱང་མི་སྲིད་པ་རྟེན་འབྲེལ་གྱི་ཚུལ་མཁྱེན་པས་ཟེར། ད་དེ་ནས་འདི་གི་འཁོར་གསུམ་ཡོངས་བྲལ་དུ་དགོས་པའི་རྒྱུ་མཚན་དེ་གང་ཆགས་འདུག་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་དེ་མིང་མཚན་གྱིས་མ་གོས་པ་རང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་འཁོར་གསུམ་དམིགས་བྲལ་དུ་ཟེར་དགོས་རེད། ད་དགེ་བ་བསྔོ་དགོས་པའི་རྒྱུ་མཚན་དེ་གང་ཆགས་བསྡད་ཡོད་རེད་ཟེར་དུས། ཆོས་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་ར། རྟེན་འབྱུང་ལས་བྱུང་བ་ར། འོ་ད་དེའི་རྒྱུ་མཚན་ལ་བརྟེན་ནས་དགེ་བ་བསྔོ་དུ་དགོས་ཀྱི་ཡོད་རེད་ལབ་སྟེ་ཟེར་དགོས་རེད། དེ་མཁྱེན་པས་བསྔོ་བ་དང་སྨོན་ལམ་གྱི་ཚོགས་མཐའ་ཡས་པ་ལ་འཇུག་པ་ནི་སྤྱིར་བཏང་རེད་ལས། དེ་ནས་དེ་ཟེར་རེད། ད་འདིའི་ནང་ནས་བསྔོ་བ་དང་སྨོན་ལམ་ལབ་འདུག་ད་དེ་གི་བསྔོ་སྨོན་གཉིས་ཀྱི་ཁྱད་པར་དེ་ལ་ཤེར་ཕྱིན་དེ་ནས་རྗེ་བཙུན་ངལ་གསོ་གི་ནང་ལོགས་ནས་བསྔོ་རྒྱུ་གི་དགེ་བ་གང་ཡང་རུང་བ་ཞིག་དམིགས་ཡུལ་དུ་བཟུང་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཆེད་དུ་ཐོབ་པའི་ཆེད་དུ་བསྔོ་བ་དེ་ཉིད་ལ་བསྔོ་བ་ལབ་རེད་ཟེར། དེ་ནས་དགེ་རྩ་གང་ཡང་རུང་བ་ཞིག་དམིགས་ཡུལ་དུ་མ་བཟུང་བར་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་བ་གི་བློ་བསམ་བློ་བཏང་ཡ་དེ་ཉིད་ལ་སྨོན་ལམ་ལབ་གི་རེད་ཟེར་ལབ་དེ་ཡ་དེ་རེད། དེ་གི་ཚོགས་མཐའ་ཡས་པ་ལ་འཇུག་པ་ནི་དམིགས་མེད་ཀྱི་བསྔོ་བ་ཞེས་བྱ་བ་ཡིན་ནོ། ད་དེ་ལྟར་རང་བཞིན་ཤེས་པས་ཟེར། དེ་ནས་ཆོས་ཀྱི་དབྱིངས་གཟོད་མ་ནས་རྣམ་པར་དག་ཅིང་དམིགས་མཚན་གྱིས་མ་གོས་པ་གི་རང་བཞིན་ཡང་དག་པ་ཤེས་ཀྱི་རེད་ཟེར། དེ་ཡང་དེ་རེད། དེ་ལྟར་རང་བཞིན་ཤེས་པས་བསྔོ་བ་ནི། དེ་ནས་དམིགས་པ་དོགས་མེད་པས་ཟེར། འཁོར་གསུམ་དུ་དམིགས་པའམ་འཛིན་པ་གི་དོགས་ཡོད་མ་རེད་བ། དེ་ཡིན་དུས་དོགས་མེད་པ་ཟེར། འདི་ན་སྐབས་སུ་ལ་དོགས་ཟེར་དགོས་པའི་རྒྱུ་མཚན། དོགས་དེ་ཉིད་ལ་བརྟེན་ནས་དཔེའི་སྒོ་ནས་བསམ་བློ་བཏང་བ་ཡིན་ན། དོགས་དེས་དེ་ནས་ང་ཚོའི་འཇིག་རྟེན་གྱི་སྲོག་གཅོད་འགྲོ་གི་རེད་བ། དེ་དོན་དེ་ནས་བསམ་བློ་བཏང་བ་ཡིན་ན། དམིགས་པ་མཚན་མ་ཡོད་ནས་བཟུང་སྟེ་དམིགས་མེད་ཡེ་ཤེས་ལ་འགྱུར་གི་མ་རེད། དམིགས་མེད་ཡེ་ཤེས་ལ་མ་འགྱུར་བ་དེ་ནས་བཟུང་སྟེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ལ་རྒྱུ་ལ་འགྱུར་གི་མ་རེད། དེ་བཤད་འདུག་རེད། དམིགས་པ་དོགས་མེད་པ་འཁོར་གསུམ་རྣམ་པར་དག་པའི་བསྔོ་བ་ཡིན་ལ། དེ་ནས་ཀུན་ནས་མངོན་པར་ཞེན་པས་ཟེར། མངོན་ཞེན་མཚན་འཛིན་དུ་བཅས་པས་བསྔོས་པ་ཡིན་ན་ཟེར། མངོན་པར་ཞེན་པས་བསྔོ་བ་ནི་དོགས་དང་བཅས་པ་སྟེ། མདོ་སྡུད་པ་ལས་ཟེར། ད་ལྟ་གོང་དེ་ནི་དམིགས་མེད་ཀྱི་བསྔོ་དགོས་པའི་གི་ཚུལ་དེ་ཉིད་ལ་བསྟན་བཅོས་གཉིས་ཀྱིས་དེ་ནི་ལུང་དྲངས་པ་ར། ད་འདི་ནི་དེ་ནི་མདོ་སྡུད་པ་འདི་དེ་ནི་ཤེར་ཕྱིན་གྱི་དོན་ད་བཀའ་རེད་བ། ཤེར་ཕྱིན་གྱི་དོན་ཡོངས་རྫོགས་བསྡུས་ཡོད་པ་བཀའ་རེད། དེ་ཡིན་དུས་དེ་ནི་བཀའ་རང་འཕངས་རེད། མདོ་སྡུད་པ་ལས། ཡོན་བསྔོ་གལ་ཏེ་ཡོངས་སུ་བསྔོ་བ་དེ་ཉིད། གལ་ཏེ་སེམས་སུ་འདུ་ཤེས་འབྱུང་འགྱུར་ཞིང་ཟེར། སེམས་སུ་འདུ་ཤེས་འབྱུང་འགྱུར་ཟེར་ན་བསྔོ་མཁན་གྱི་གང་ཟག་ང་རང་རེད་བ། ངས་ད་སེམས་ཀྱི་བསྔོ་གི་ཡོད་བསམ་པ་གི་སེམས་ཀྱི་འཛིན་པ་ཡོད་པ་དེ་རེད། འབྱུང་འགྱུར་གྱི། བྱང་ཆུབ་འདུ་ཤེས་ཟེར་དུས་བྱང་ཆུབ་འདུ་ཤེས་འདུག་རྒྱུ་བོ་འདི་དེ་ནི་གང་དུ་བསྔོ་བ་གི་ཡོད་རེད་བ། དགེ་བ་བསྔོ་བ་གི་གནས་སྐབས་སུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དོ་ཟེར་གོ་ར། ད་གང་གི་འདི་སེམས་ཅན་ཡོན་བསྔོ་སེམས་ཅན་འདུ་ཤེས་ན་ཟེར་བའི་གནས་སྐབས་བྱང་ཆུབ་འདུ་ཤེས་ཡོན་བསྔོ་སེམས་ཅན་འདུ་ཤེས་སུ་ཡོངས་སུ་བསྔོ་བ་གི་ཆེད་དུ་བྱ་བ་ད་སེམས་ཅན་གྱི་དོན་དག་ལ་འདུ་ཤེས་པ་དེ་རེད་ལས། དེ་འདི་འདུ་ཤེས་ན་འདུ་ཤེས་ཟེར་ན་དེ་ནི་ལྟ་བ་ལ་གནས་པ་རེད། དེ་ནས་སེམས་ནི་གསུམ་ལ་ཆགས་ཟེར་ཏེ་གསུམ་ལ་ཆགས་པའི་གནས་སྐབས་སུ་ལ་འཁོར་གསུམ་དུ་འཛིན་པའི་གི་བློ་དེ་ཉིད་ལ་ཆགས་རེད་ལས། དེ་ལ་བློ་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དམིགས་པ་ཡོད་པས་ན་དེ་ནི་ཡོངས་སུ་བསྔོ་བ་རྣམ་དག་གི་གྲས་སུ་ཆུད་པ་མ་རེད་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱི་དམིགས་མེད་བསྔོ་བའི་གྲས་ལ་འགྲོ་གི་མ་རེད་ཟེར། བསྔོ་བར་གྱུར་མ་ཡིན། གལ་ཏེ་ཟེར་ད་དེ་ནི་དམིགས་བཅས་དོགས་བཅས་ད་དམིགས་བཅས་དེ་དོགས་དང་བཅས་པ་ཡིན་པ་ཤེས་ཡ་དེ་རེད། ད་འདི་དམིགས་མེད་དུ་བསྔོ་ཐུབ་ན་ཟེར། གལ་ཏེ་འདི་ལྟར་ཆོས་འདི་དག་ཧང་ཁྱེད་ནི་ཟེར་ལས་ཀ་གང་འདྲ་ཞིག་བྱས་པ་ཡིན་ན་ཡང་འགག་ནས་ཟད་འགྲོ་གི་རེད་བ། དེ་ནས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ནས་གསུངས་ནས་དེ་ནས་གཞན་གྱི་དེ་ནས་ད་སྐྱེ་བ་ཐམས་ཅད་དེ་ནས་མི་རྟག་པ་ཡིན་པར་བཤད་འདུག་དེ་ནས་དེ་ཡིན་དུས་དེ་ནས་ཟད་པ་རེད། ད་གང་གི་དེ་ནས་ཟད་དང་མི་སྐྱེ་དོན་དུ་ནི། གཅིག་པ་དེ་སྲིད་བརྩོན་པར་གྱིས། ཡིན་ན་ཅི་བཟོད་པར་གྱིས་ཟེར་བ་ཞིག་ཡོད་ད་ར། དེ་ནས་ཆོས་ཐམས་ཅད་ཟད་ནས་འགག་འགྲོ་བ་ཡིན་པ་ཐེག་པ་དམན་པའི་ནང་ནས་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོའི་བཀའ་མཚན་ཉིད་བར་པ་ནང་ལོགས་ནས་ཆོས་ཐམས་ཅད་མ་སྐྱེས་པའི་བཤད་ཡོད་རེད། དོན་ལ་འབབ་ས་གཅིག་པ་གཅིག་རྐྱང་རེད་གསུངས་རེད། གང་ཡིན་ཟེར་དུས་ཆོས་འདི་དག་ཐམས་ཅད་ཟད་ནས་མེད་འགྲོ་བ་ཆགས་ཀྱི་རེད་བ། འདི་འགག་ཅིང་ཟད་པ་དང་ཟེར་དུས་མི་རྟག་པ་རེད་ནས་འགྱུར་སོང་བ་རེད་དེ། གང་དུ་ཡོངས་སུ་བསྔོ་བ་དེ་ཡང་ཟད་པ་དང་ཟེར། གང་ལ་བསྔོ་དེ་ཡང་དེ་སོགས་ཡང་ཟད་ནས་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་ཡིན་པ་ཧ་གོ། མི་རྟག་པ་ཡིན་ནས་བཟུང་སྟེ་སྟོང་ཉིད་ཡིན་པ་ཧ་གོ་བ་དེ་རེད། བསྔོ་བ་དེ་ཡང་ཟད་པ་དང་། ཁྱོད་ཀྱིས་ཆོས་ལ་ནམ་ཞིག་ཡོངས་སུ་མི་བསྔོ་ཟེར་དུས་ཁྱོད་ཀྱིས་ཟེར་དུས་ང་ཚོ་གི་བསྔོ་མཁན་གང་ཟག་འདི་དག་ཐམས་ཅད་དེ་ནི་ཆོས་རེད་བ། ཆོས་ཟེར་ཡ་དེ་ཤེས་བྱ་ར་ང་ཚོའི་གི་དེ་ར། དེ་ནས་ཆོས་ལ་ནམ་ཡང་མི་བསྔོ་ཟེར་ཏེ་དེ་ཡང་ཆོས་སེམས་ཅན་གཞན་དག་དང་ནི་ད་མདོར་ན། དེ་ནས་རང་མཚན་གྱི་འཛིན་པའི་གི་ཆོས་ཡོངས་སུ་རྫོགས་པ་དེ་དག་ཐམས་ཅད་དེ་ནི་སྟོང་ཉིད་ཡིན་དུས་དེ་བསྔོ་མཁན་གྱི་གང་ཟག་ཡང་མེད། བསྔོ་བའི་ཡུལ་ཡང་ཡོད་མ་རེད་གསུངས་ཏེ་ཁྱེད་རང་ནམ་ཡང་མི་བསྔོ་ཞེས་བརྗོད་ན། དེ་ལྟར་རབ་ཏུ་ཤེས་པས་དེ་ཚོ་བསྔོས་པ་གང་ཡིན་པ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་དེ་ནི་བསྔོ་བ་གི་གྲས་ལ་ཚུད་འགྲོ་གི་རེད་གསུངས་ཏེ་ཚོ་ཡོངས་སུ་བསྔོས་པ་ཡིན། ད་འདི་ཚོ་མདོར་བསྟན་ཡོང་ད་ལས་གལ་ཏེ་མཚན་མར་བྱས་ནས་ནི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དམིགས་མེད་ཀྱི་བསྔོ་བ་གི་ཡང་དག་གི་ནང་ལ་ཚུད་གི་མ་རེད་ཟེར། དེ་ནི་བསྔོ་མ་ཡིན་ཟེར། བསྔོ་བ་ཡང་དག་འགྲོ་མ་རེད། གལ་ཏེ་ཇི་སྟེ་དེ་ནི་མཚན་མ་མེད་ན་ནི་ཟེར། ད་འཁོར་གསུམ་དུ་འཛིན་པའི་གི་དམིགས་མཚན་དེ་མེད་པ་དབང་དུ་བསམ་བློ་བཏང་བ་ན་བྱང་ཆུབ་ཀྱི་གོ་འཕང་ཐོབ་བྱེད་ཀྱི་བསྔོ་བ་ལ་འགྱུར་གི་ཡོད་རེད་གསུངས་པ་ཡིན། དེ་དཔེ་བླངས་རེད། དཔེ་ཇི་ལྟར་ན་དུག་དང་འདྲེས་པའི་ཁ་ཟས་བཟང་པོ་ཞིག་དུག་དང་བཅས་པའི་ཁ་ཟས་ཡག་པོ་ཞིག་ཟ་གི་ཡོད་ན། དེ་ནས་དེ་སྲོག་འཕྲོག་བྱེད་ཀྱི་རྒྱུ་ལ་འགྱུར་གི་ར། དེ་བཞིན་དུ་དཀར་པོའི་ཆོས་ལ་དམིགས་པའི་གི་བསྔོ་བ་དེ་ཡང་དེ་འདྲ་བ་ཡིན་པ། དམིགས་པ་དང་བཅས་པ་ཡིན་ན་དུག་ཅན་དང་ནི། དམིགས་པ་མེད་པས་ཟེར་ན་དེ་ནི་གཞི་ནས་དུག་མེད་ལ་འགྱུར་ཡོད་པ་དེ་གསུངས་ཡོད་རེད། དཀར་པོའི་ཆོས་ལ་དམིགས་པའང་དེ་འདྲར་རྒྱལ་བས་གསུངས་ཞེས་སོ་གསུངས། ད་དེ་སྤྱིར་དམིགས་མེད་དུ་བསྔོ་བའི་ཚུལ་རེད། ད་འདི་ནི་སོ་སྐྱེ་ཡིན་ཡང་ཟེར་ཡ་འདི་དེ་ནི་ད་དམིགས་མེད་དུ་དེ་ནི་སོ་སོ་སྐྱེ་བོ་ཇི་ལྟར་བསྔོ་དགོས་རེད་ཟེར་ཏེ། ད་དེའི་བསྔོ་བའི་ཚུལ་དུ་ཟེར་སྒྲ་དེ་སོ་སོ་སྐྱེ་བོ་རྣམས་ཀྱི་དམིགས་མེད་དུ་བསྔོ་བའི་ཚུལ་དུ་བཤད་རེད། སོ་སོ་སྐྱེ་བོ་ཡིན་ན་ཡང་ནི་དགེ་བའི་བཤེས་གཉེན་གྱིས་ལེགས་པར་ཟིན་པ་ཟེར་ནས་དེ་ནི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་ཡོད། བླ་མ་དེ་ཡང་མཚན་ཉིད་དང་ལྡན་པ་ཡིན་ན་ནི་ལེགས་པར་ཟིན་པ་རྣམས་ནི་ནི་འཁོར་གསུམ་རྣམ་པར་དག་པ་དང་རྗེས་སུ་མཐུན་པའི་ཤེས་རབ་ཡོད་ལ་ཟེར། རྗེས་མཐུན་གྱི་ཤེས་རབ། དང་པོ་ནི་སེམས་དེ་སོ་སོ་སྐྱེ་བོ་ཚོགས་བརྒྱད་ལ་གནས་པའི་གང་ཟག་རེད་དེ། ཡིན་ན་ཡང་དེ་ནི་སེམས་ཀྱི་གནས་ལུགས་དང་དེ་ཚོ་ཐམས་ཅད་ངོ་སྤྲད། གང་ལ་གང་འཚམ་རྒྱུད་ལ་འདྲིས་གོམས་ཡོད་འདུག་དམིགས་མཚན་དང་བྲལ་བ་ཟེར་ཤེས་ཀྱི་ཡོད་རེད་ཟེར། དངོས་གནས་དེ་ནི་སྟོང་ཉིད་རྟོགས་པའི་གང་ཟག་ནང་བཞིན་དུ་ཆགས་ཀྱི་ཡོད་མ་རེད་དེ། དེ་དང་རྗེས་སུ་མཐུན་པ་ཆགས་ཀྱི་ཡོད་རེད་གསུངས་ཏེ། ཁྱེད་ལ་འཁོར་གསུམ་རྣམ་པར་དག་པ་དང་རྗེས་སུ་མཐུན་པའི་ཤེས་རབ་ཡོད་ལ། ད་དེ་མ་ཡིན་པ་གལ་ཏེ་དེ་འདྲའི་ཁྱེད་ཀྱི་དེ་ནི་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་ལ་དད་མོས་ཡང་མེད། བླ་མ་དགེ་བའི་བཤེས་གཉེན་ཡང་དག་པའི་ཐུགས་རྗེ་ལྕགས་ཀྱུས་ཡང་མ་ཟིན་པ་ང་ཚོ་འདྲ་བོ་ཡིན་ན། ད་ ད་འདི་འདྲ་བྱས་ནས་བསྔོ་དགོས་རེད་ལ། ད་ང་ཚོས་མི་གོ་སོགས་ཡོངས་གྲགས་ཅག་ཧ་གོ་གི་མ་རེད། ང་ཚོས་ཅག་ཧ་མི་གོ་འོང་དུས་དེ་ནས་དཔེའི་སྒོ་ནས་བསམ་བློ་བཏང་ནས་སྔར་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྔོ་བ་རྣམ་དག་གང་འདྲ་ཞིག་བསྔོས་ཡོད་ན། དེ་བཞིན་དུ་ངས་བསྔོ་བ་ཡིན་བསམ་དང་བཏང་བྱས་ན་འགྲིག་གི་ཡོད་རེད་སོ། དེ་ནས་བཟང་སྤྱོད་ནང་ལོགས་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དེ་ཡོད། དེའི་སྐོར་དུ་སྐད་ཆ་བཤད་དེ་གོ་རེད། གལ་ཏེ་མེད་པ་ཞིག་ཡིན་ན་ཡང་ཟེར། མེད་པ་ཞིག་ཡིན་འདུག་རྒྱུ་འོ་དེ་ད་ལྟ་དེ་ནི་དགེ་བའི་བཤེས་གཉེན་གྱིས་ལེགས་པར་ཟིན་པའི་སྒོ་ནས་འཁོར་གསུམ་རྣམ་པར་དག་པ་དང་རྒྱུ་མཐུན་གྱི་ཤེས་རབ་མེད་པ་ཞིག་ཡིན་ན་ཡང་ནི་ལབ་སྟེ། དེ་ལྟ་བུ་ཡིན་དུས་དེ་ག་རེ་བསམ་ཟེར། བདག་ལྟ་བུ་གང་སྐྱེ་གང་དུ་བསྔོ། དགེ་བ་གང་བྱེད་ཡུལ་གང་དུ་བསྔོ་བ་ཡང་དག་པར་མི་ཤེས་མོད་ཀྱི་ཟེར། ད་ངས་རྩ་བ་ནས་ཧ་གོ་གི་མི་འདུག་ཟེར། དེ་ནས་འོ་ན་གང་བྱེད་དགོས་རེད་ཟེར། སངས་རྒྱས་འདས་པའི་སངས་རྒྱས་དང་ད་ལྟ་སངས་རྒྱས་དང་མ་འོངས་པ་སངས་རྒྱས་རྣམས་ཀྱིས་བསྔོས་པ་ལྟུང་བཤགས་ནང་ལོགས་ལ་ཡོད། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་བ་ཡོད། དེ་ལ་འོ་རེད། དེ་རེད། དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་ཇི་ལྟར་མཁྱེན་པའི་རྣམ་པ་དང་། ཁོ་རང་གི་བསྔོ་བ་གི་རྣམ་པ་གང་འདྲ་ཞིག་བསྔོ་བ་ཡོད་པ་དང་། དེ་ལ་བརྟེན་ནས་རྒྱུ་རྐྱེན་རྟེན་འབྲེལ་ག་རེ་འབྱུང་གི་ཡོད་པ་དང་། འཁོར་བ་དམིགས་མེད་ཀྱི་དངོས་པོའི་མཚན་ཉིད་ག་རེ་ཡིན་པ་དེ་རེད། དེ་རེད། མཚན་ཉིད་གང་ཡིན་པ་དེ་ལྟར་ཡོངས་སུ་བསྔོའོ་ཞེས་བསྔོ་བ་ནི། དོགས་མེད་པ་ཡང་དག་པར་བསྔོ་བར་འགྱུར་བ་ཡིན་ཏེ། ད་འདི་ཡང་དེ་ནས་གཅིག་དེ་རེད། མདོ་སྡུད་པའི་ལུང་རེད། མདོ་སྡུད་པའི་ལུང་དུ་མདོ་སྡུད་པ་དེ་ཚིག་མང་པོ་ཆགས་འདུག་ད་ལྟ་གོང་དུ་གཅིག་དྲངས་བཞག་དེ་དེ་མ་དྲངས་ཕར་བཞག་བཞག་པ་རེད། སངས་རྒྱས་རྣམས་ཀྱིས་ཟེར་དེ་ནས་ཡིན་ཏེ། སངས་རྒྱས་རྣམས་ཀྱིས། འོ་ད་ལྟ་འོ་རེད་དོ། སངས་རྒྱས་རྣམས་ཀྱིས་ཟེར་དེ་དང་བསྔོ་བར་འགྱུར་བ་ཡིན་ཏེ། གང་ཡིན་ཟེར་དུས་སངས་རྒྱས་རྣམས་ཀྱིས་འཁོར་གསུམ་ཡོངས་དག་ཏུ་བསྔོས་ཤོག་རེད་ཟེར། སངས་རྒྱས་རྣམས་ཀྱིས་འཁོར་གསུམ་གཟོད་ནས་དག་པ་ཁོ་ནར་གཟིགས་པ་ཟེར། དེས་ན་ད་མདོ་སྡུད་པའི་ཚིག་དེ་འདི་རོ། དེས་ན་དེ་ལྟས་འདི་ལྟར་ཟེར། བྱང་ཆུབ་སེམས་དཔའ་ད་ལས་དང་པོ་པ་སོ་སོ་སྐྱེ་བོ་རྣམས་ཀྱིས་ཧ་མ་གོ་བ་གང་ཟག་དེ་གིས་འདི་ལྟར་ཡོངས་སུ་བསྔོ་བ་ལ་བསླབ་སྦྱང་ཡིན་ན་ཟེར་ན་འདྲ། དེ་ལ་དེ་ནི་འབད་བརྩོན་བྱེད་དགོས་རེད། གང་ཡིན་ཟེར་ན་ཇི་ལྟར་རྒྱལ་བ་དེ་དག་དགེ་བ་དེ་མཁྱེན་པས་ཇི་ལྟར་སྔོན་གྱི་རྒྱལ་བ་རྣམས་ཀྱིས་དགེ་བ་ག་འདྲ་བྱས་ནས་བསྔོས་ཡོད་ན། དང་པོ་ག་འདྲ་བསགས། བར་དུ་དེ་ནས་ཚོགས་བསགས་སྒྲིབ་སྦྱང་གི་ལས་ཀ་ག་འདྲ་བཟོས་ཡོད་ན། དེ་གི་དགེ་བ་བསྔོ་རྒྱུ་དེ་ཚོ་ཐམས་ཅད་ཚུར་བསྡོམས། དེ་ནས་རྗེས་མ་ག་འདྲ་བྱས་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ལ་བསྔོས་ཡོད་ན། དེ་བཞིན་དུ་ཞེས་པའི་དོན་དག་རེད་ཡ། རྒྱལ་བ་དེ་དག་དགེ་བ་དེ་མཁྱེན་པས། རྣམ་པ་གང་ཡིན། དེ་གི་དངོས་པོ་རྣམ་པ་ག་རེ་ཡིན་པ། དེ་ལ་བརྟེན་ནས་རྒྱུ་རྐྱེན་རྟེན་འབྲེལ་ག་རེ་འབྱུང་གི་ཡོད་པ། དམིགས་མེད་ཀྱི་དངོས་པོ་མཚན་ཉིད་ག་རེ་ཡིན་པ། མཚན་ཉིད་གང་ཡིན་པ། དེ་ལ་རྗེས་སུ་ཡི་རང་དེ་ལྟར་ཟེར་ཏེ། སྔོན་གྱི་སངས་རྒྱས་རྣམས་ཀྱི་བཀའ་དྲིན་ཟེར་དང་། སྔོན་ད་ལྟ་དང་མ་འོངས་པ་དང་ཚང་མ་རེད། ད་ལྟུང་བཤགས་ནང་ལོགས་ནས་དུས་གསུམ་གྱི་སངས་རྒྱས་ཡོད། འོ་དེ་ལ་བསམ་བློ་བཏང་རེད། ཡི་རང་དེ་ལྟར་ཡོངས་སུ་བསྔོ། དེ་ལྟར་བསོད་ནམས་བྱང་ཆུབ་ཡོངས་བསྔོས་ན་ཟེར། ང་རང་གི་རྒྱུད་ལ་ཡོད་པའི་དགེ་བའི་ས་ནས་ང་རང་གི་དམིགས་མེད་ཀྱི་བསྔོ་བ་བསྔོ་ཤེས་ཀྱི་ཡོད་མ་རེད་དེ། དཔེ་ལེན་ས་དེ་དུས་གསུམ་གྱི་སངས་རྒྱས་རྒྱལ་བ་སྲས་དང་བཅས་པ་དེ་ཚོ་ཐམས་ཅད་བཟོས་ནས་དེ་ལྟར་ཡོངས་སུ་བསྔོ་བར་ཟེར་ན། དེ་ནས་དོགས་མེད་སངས་རྒྱས་མི་དཔོག་རྒྱལ་བས་གསུངས་པ་ན་ཟེར་ཏེ། དེ་ནས་བསྔོ་བ་དོགས་མེད་པ། དམིགས་བཅས་ཀྱི་ད་དེ་ནས་དམིགས་པ་གི་མཚན་མ་དོགས་མེད་པ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་བཞག་པ་དེ་དང་། དེ་ནས་བསྔོ་བ་དེ་མ་སྤངས་པའང་དེ་དང་མ་བྲལ་བ་དེ་དང་ཇི་ལྟ་བ་བཞིན་དུ་འགྱུར་གྱི་རེད་གསུངས་ཐུབ་རེད། སངས་རྒྱས་མི་དཔོག་རྒྱལ་བས་གསུངས་པ་བཞིན་དུ་ན་རེད། དེ་ལྟར་ཡོངས་བསྔོ་དཔའ་བོ་ཟེར། ད་དེ་འདྲ་ཟེར་ནས་ང་རང་དང་དམིགས་མེད་ཀྱི་བསྔོ་བ་བསྔོ་ཤེས་ཀྱི་ཡོད་མ་རེད། ད་ཡིན་ན་དཔེ་ལེན་ཡག་དེ་སངས་རྒྱས་ལས་བླངས་བཞག་པ་རེད། དེའི་གི་བསྔོ་བའི་དཔེ་བླངས་ནས་བསྔོས་བཞག་པ་དེ་ཉིད་མཆོག་ཏུ་གྱུར་པ་ཡིན་པའི་ཚུལ་བཤད་རེད། དེ་ལྟར་ཡོངས་བསྔོ་དཔའ་བོས་འཇིག་རྟེན་དམིགས་བཅས་ཀྱི་ཟེར། དམིགས་པ་དང་བཅས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་སེམས་དཔའ་ཇི་སྙེད་ཐམས་ཅད་ཟེར། དགེ་བའི་རྩ་བ་ཡོངས་རྫོགས་དེའི་གི་ཟེར་གྱི་གནས་ཐུབ་རེད། ཁོ་རང་གཉིས་ཀ་དམིགས་བཅས་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་དེ། གཅིག་དེའི་སངས་རྒྱས་ལ་དཔེ་ལེན་ནས་ལྟུང་བཤགས་ནང་ནས་གསུངས་པ་ནང་བཞིན་དགེ་བ་བསྔོ་ཤེས་ཡིན་དུས་དགེ་བ་རླབས་ཆེན་དམིགས་མེད་ཀྱི་དགེ་བ་དང་ཆ་མཐུན་པ་ཆགས། གཅིག་དེ་དམིགས་བཅས་ཡིན་པ་གང་ཞིག་ལ་དཔེ་ལེན་ས་དེ་སངས་རྒྱས་ལ་དཔེ་ལེན་ནས་བསྔོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དེ་རླབས་ཆུང་ཆུང་ཆགས་ནས་དེ་ཡོངས་རྫོགས་ཟེར་གྱི་གནང་ཐུབ་པ་ཆགས་ཀྱི་རེད་གསུངས་ཏེ་རེད། སངས་རྒྱས་གསུངས་པ་དེ་ཉིད་ཐམས་ཅད་ཟེར་གྱི་ནི་ཞེས་གསུངས་པ་ལས་དང་པོ་པས་ཀྱང་དམིགས་མེད་ཀྱི་བསྔོ་བ་སྒྲུབ་པར་མི་ནུས་པ་མ་ཡིན་པ་དེ་འདྲ་ཆགས་ཀྱི་ཡོད་རེད་གསུངས་ཏེ་མ་ཡིན་ནོ། ད་དེའི་གི་དེ་ནས་ཇི་ལྟར་བསྔོ་གི་ཚུལ། དེའི་གི་ཇི་ལྟར་བསྔོ་བ་དེ་ཉིད་ལ་དེ་ནས་ཁ་ཚང་ཁོ་རང་འགོ་བཟུང་དུ་ཇི་ལྟར་བསྔོ་བའི་ཚུལ་ནས། དེ་ནས་སྦྱིན་པ་པོ་དང་ཡུལ་དང་སྦྱིན་པ་ཉིད་དང་འཁོར་གསུམ་གྱི་རྣམ་པ་གང་ལ་ཡང་མངོན་པར་ཞེན་པ་མེད་པ་ཟེར་ས་དེ་ནས་བཟུང་སྟེ། དེ་ནས་ད་ལྟ་མདོ་སྡུད་པའི་གི་ལུང་འཕངས་ནས་དཀར་པོའི་ཆོས་ལ་དམིགས་པ་རྒྱལ་བས་དེ་འདྲར་རྒྱལ་བས་གསུངས་ཞེས་སོ་ཟེར་བ་དེའི་གི་བར་དག་དེ་ཉིད་ཀྱི་སྤྱིར་དེ་ནས་དམིགས་མེད་ཀྱི་བསྔོ་བ་དེ་ཇི་ལྟར་བསྔོ་དགོས་པའི་གི་ཚུལ་དེ་བཤད་རེད། ད་དེ་ནས་བཟུང་སྟེ་སོ་སོ་སྐྱེ་བོ་ཡིན་ན་ཡང་ད་ལྟ་འདི་ནང་དེ་ནས་མདོ་སྡུད་པའི་གི་ལུང་འཕངས་ནས་ལས་དང་པོ་པས་ཀྱང་དམིགས་མེད་ཀྱི་བསྔོ་བ་སྒྲུབ་པར་མི་ནུས་པ་ནི་མ་ཡིན་ནོ་ཟེར་དུས། བྱེ་བྲག་ཏུ་སོ་སོ་སྐྱེ་བོ་རྣམས་ཀྱི་དམིགས་མེད་ཀྱི་བསྔོ་བ་དེ་ཇི་ལྟར་བསྔོ་དགོས་པའི་གི་དེའི་གི་ཐབས་ཚུལ་དེ་བསྟན་ནས་དེ་བཟོས་པ་རེད། འོ་དེ་ཡིན་དུས་དེའི་གི་བར་དག་གཉིས་ལ་ད་ནང་ཚན་དེ་དོན་དག་འདྲ་ནང་གསེས་རྣམ་པ་གཉིས་ཡོད་རེད། དོན་དུ་ཇི་ལྟར་བསྔོ་བའི་གི་ཚུལ་དེ་གྲུབ་སོང་། ད་དེའི་བསྔོ་བའི་སྐོར་དུ་ཆ་ཚང་བཤད་གྲུབ་ནས་ད་བསྔོས་པའི་གི་ཕན་ཡོན་དེ་བཤད་ཡོད་རེད། དེ་ལྟར་བསྔོས་པའི་ཕན་ཡོན་ནི་དཔེ་ལེན་རེ་རེ་ལས། ཅེས་ཆུ་ཐིགས་པ་གཅིག་རྒྱ་མཚོ་ཆེན་པོར་འཕངས་ན་ཟེར། ཆུ་ཐིགས་གཅིག་འཕངས་ཤོག་དེ་དེ་ནས་རྒྱ་མཚོ་མ་ཟད་ཀྱི་བར་དུ་ཆུ་ཐིགས་དེ་མི་ཟད་པ་ལྟ་བུ་ཞིག་ལ་ཆགས་ཀྱི་ཡོད་རེད་ལབ་རེད། ད་དེ་ལབ་རེད། ད་ང་ཚོས་འདི་ཆུ་རྒྱ་མཚོ་དེ་མ་སྐམ་བར་དུ་ལ་ཆུ་དེ་ཟད་གི་མ་རེད་ཟེར་བསྡད་དེ། ང་ཚོས་གི་ཅེས་ཆུ་ནང་ལོགས་ལ་ཆུ་བསྡད་བསྡད་དུས་སྐམ་མི་འགྲོ་བ་གི་བསམ་བློ་འདྲ་བཏང་འདུག་གི་ཡོད་རེད་བ། དོན་དངོས་སུ་སྟེང་ནས་ཆུ་ཟེར་ཡ་དེ་རྡུལ་རྫས་རེད་བ། རྡུལ་རྫས་དེ་ཕར་ཆུ་སྐམ་འགྲོ་ཟེར་རྡུལ་རྫས་ཕར་འཐོར་སོང་བ་རེད། ད་ལས། དེ་རྡུལ་རྫས་ཕར་འཐོར་སོང་བ་རེད་མ་གཏོགས་པ་དོན་དུ་དེ་ནི་རྡུལ་རྫས་དེ་ད་ལྟ་ཚན་རིག་པ་དེ་ཚོས་ལབ་འདུག་དུས་ཡང་ཆུ་ཕོར་པ་གང་གི་དེ་ནི་ཆུ་དེ་སྐམ་ནས་ཕར་མེད་སོང་བ་ཡིན་ན་དེ་གི་ཆུ་གི་རྡུལ་རྫས་དེ་སོ་སོ་ལ་དེངས་འགྲོ་གི་འདུག་བ། དེ་དེངས་སོང་བ་རེད་མ་གཏོགས་པ་གི་དོན་དུ་འཛམ་བུ་གླིང་འདིའི་གི་ནང་ལོགས་ནས་རྡུལ་རྫས་དེ་ཉུང་སོང་ཡོད་རེད་པས་ཟེར་ནས་རྡོག་པོ་གཅིག་ཉུང་སོང་ཡོད་མ་རེད་ལབ་འདུག་ཁོ་བསྡད་དུ་ཡོད་རེད་ཟེར། ཆུ་ཕོར་པ་གང་དེ་ང་ཚོའི་ངོས་ནས་ད་མེད་རེད། ཆུ་སྐམ་ནས་མེད་སོང་བ་རེད། སྐམ་སོང་བ་རེད། མེད་སོང་བ་རེད། དེ་ཡིན་ནའི་རྡུལ་རྫས་སོ་སོ་ལ་དེངས་སོང་བ་ཙམ་མ་གཏོགས་པ་གི་འཛམ་བུ་གླིང་འདིའི་གི་ནང་ལོགས་ནས་རྡུལ་ཕྲན་ཕྲ་མོ་གཅིག་ག་མེད་སོང་ཡོད་མ་རེད་ཟེར་ཁོ། དེ་ང་ཚོའི་མི་མང་པོ་རུམ་བཏེགས་ལ་ཚུར་འཛོམས་དབང་དུ་གནང་དུས་དེ་ཕར་འཐོར་འགྲོ་འདུག་བ། དེའི་གནས་སྐབས་སུ་ལ་ཕར་ལོག་འགྲོ་ན་མི་སོ་སོ་ལ་སོང་བ་རེད་མ་གཏོགས་མི་གཅིག་ཤི་ཡོད་མ་རེད། དེ་སྟེང་གཅིག་པོ་གཅིག་རྐྱང་བསྡད་འདུག་རེད་ལབ་འདུག་ད་དེ་འདྲ་རེད་དེ་འདུག་བ། དེ་ལ་བསམ་བློ་བཏང་ནས་སངས་རྒྱས་ཀྱི་གསུང་ཀྱང་ཡིན་ས་རེད་ལ། གསུང་བ་ཡིན་ས་རེད་ལ། རྒྱ་མཚོ་མ་ཟད་ཀྱི་བར་དུ་ཆུ་ཐིགས་དེ་མི་ཟད་པ་ལྟ་བུ་སྟེ། བློ་གྲོས་མི་ཟད་པ་བསྟན་པའི་མདོ་ལས་ཟེར། དུས་རྒྱུན་འདྲ་བོ་ཞིག་ཡིན་ན། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་ཇི་ལྟར་རྒྱ་མཚོ་ཆེ་ན་ཆུ་ཐིགས་ལོངས་ཟེར་བ་ལུང་འདྲེན་ཞིག་འདྲེན་བསྡད་ཡ་ཡོད་རེད། དེ་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་འགྲེལ་བ་ནང་གསུངས་དུས་དེ་ནི་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་དུ་དེ་ཚིགས་བཅད་དེ་མི་འདུག་ལབ་འདུག་དེ་ཁྱོན་ནས་མི་འདུག་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ན་མི་འདུག་དེ་གཅིག་གི་སྒྲིག་རྒྱུ་ཡིན་ས་རེད། ཡིན་ན་ཡང་དེ་དང་དོན་དག་གཅིག་པ་གཅིག་རྐྱང་ཚིག་ལོག་ཏུ་བློ་གྲོས་མི་ཟད་པ་བསྟན་པའི་མདོ་ནང་ན་ཡོད་རེད་གསུངས། གཙུག་ལག་ཕྲེང་བའི་ཁྲིད་རེད། ཇི་མ་ཇི་བཞིན་དུ་འདུག་ངས་དེ་ནི་ཚུར་ལུང་དྲངས་ཡོང་བ་ཡིན། མི་ཟད་པ་བསྟན་པའི་མདོ་ལས། བྱང་ཆུབ་སེམས་དཔའ་ཡང་དག་པར་སྒྲུབ་པ་མི་ཟད་པ་གང་ཞེ་ན་ཟེར། མི་ཟད་པ་མང་པོ་ཞིག་གི་སྐད་ཆ་བཤད་འདུག་དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་དག་པར་སྒྲུབ་བཞག་པ་དེ་ནམ་ཡང་ཟད་འགྲོ་ཡ་མེད་པ་ཞིག་ཟེར་ཡ་ཡོད་རེད་ལབ་རེད། ད་དགེ་བའི་དངོས་བཞག་ན་ཟད་གི་མ་རེད། ད་དགེ་བ་དངོས་བཞག་ན་ཟད་ཡ་ཡོད་མ་རེད་ཟེར། སྤྱོད་འཇུག་ནང་ལོགས་ནས་གསུངས་ནས་དེ་ནས་བྱང་ཆུབ་སེམས་དེ་དེ་ནས་འབྲས་བུ་བཟང་པོ་སྐྱེད་པའི་ལྗོན་ཤིང་བཟང་པོ་དང་གཅིག་པ་གཅིག་རྐྱང་རེད་ཟེར་ནས་བཤད་ཡོད། དེའི་གི་སྐད་ཆ་དེ་ཚོ་དོན་དག་འདི་ནང་ནས་ཕར་བླང་རྒྱུ་རེད། ད་ལས་དེ་ཚོ། དེ་གང་ཞེ་ན། གང་ཇི་ལྟ་བར་དགེ་བའི་སེམས་སྐྱེས་ཤིང་ཟེར། དགེ་བའི་སེམས་སྐྱེས་ནི་དགེ་བ་བསགས་པ་རེད། དེ་རེད། སྐྱེས་ཤིང་ཟེར་དེ་ཀུན་སློང་རེད། བཟུང་བ་ཟེར་ཀུན་སློང་དེའི་སྒོ་ནས་བསགས་བཞག་པ་དགེ་བ་དེ་རེད། བཟུང་བ་དེ། དེ་ནི་དགེ་བ་རེད། དེ་ད་ག་བ་བསྔོ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་ནི་བྱང་ཆུབ་ཀྱི་ཕྱིར་ཟེར། སངས་རྒྱས་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་རེད་བ། ཡོངས་སུ་བསྔོ་བར་བྱེད་པ་འདི་ནི་བྱང་ཆུབ་སེམས་དཔའ་ཡང་དག་པར་སྒྲུབ་པ་མི་ཟད་པ་ལབ་ཡིན། ད་སྒྲུབ་བཞག་པ་དེ་ཟད་ཡ་ཡོད་མ་རེད་ལ། མི་ཟད་པ་དེ་ཅིའི་ཕྱིར་ཞེ་ན་ཟེར། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་ཀྱི་གོ་འཕང་ཐོབ་ཡོངས་སུ་བསྔོས་པའི་ཕྱིར་ཏེ། བྱང་ཆུབ་ཏུ་ཡོངས་སུ་བསྔོས་པའི་དགེ་བའི་རྩ་བ་ནི། བྱང་ཆུབ་སྙིང་པོ་ལ་ཟེར། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཟེར་མ། ད་དུང་ག་བ་ཚད་ཀྱི་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོས་པ་ཡིན་པ་སོང་ཙང་སེམས་ཅན་མ་ཟད་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་ཕྲིན་ལས་རྒྱུན་མི་ཆད་བསྡད་འདུག་ར། དེ་འདྲ་ཟེར་འགྲོ་རེད། དགེ་བའི་རྩ་བ་ནི་བྱང་ཆུབ་ཀྱི་སྙིང་པོ་ལ་མ་སྟོངས་ཀྱི་བར་དུ་ཟེར། བྱང་ཆུབ་ཀྱི་སྙིང་པོ་ལ་ཟེར་དེ་ཡ་དེ་མཆོག་གི་སྤྲུལ་སྐུ་དེ་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་ལ་སངས་མ་རྒྱས་ཀྱི་བར་དུ་དང་། མཆོག་གི་སྤྲུལ་སྐུ་མ་རེད་ད། དེ་ནས་ལོངས་སྤྱོད་རྫོགས་པའི་སྐུ་འདྲ་བོ་ཞིག་ཡིན་ན་རྒྱན་སྟུག་པོ་བཀོད་པའི་གནས་སུ་སངས་མ་རྒྱས་ཀྱི་བར་དུ་ཟེར་བ་ཞིག་གོ་རེད། བྱང་ཆུབ་སྙིང་པོ་ཟེར་ཡ་དེ་བྱང་ཆུབ་ཀྱི་སྙིང་པོ་ལ་མ་སྟོངས་ཀྱི་བར་དུ་བར་མ་དོ་ཡོངས་སུ་ཟད་པའམ་ཟེར་ཕར་ཟད་འགྲོ་ད། རྟོགས་པ་ཟེར་ནས་མཐར་ཐུག་འགྲོ་ཡ་དེ་རེད། ཟད་པ་ཟེར་ཡ་དེ་རྩ་མེད་དེ་རེད། དེ་རྟོགས་པར་འགྱུར་བ་གང་ཡང་མེད་དོ། བཙུན་པ་ཤཱ་ར་དྭ་ཏིའི་བུ་ཟེར་འཁོར་གྱི་གཙོ་བོ་ལ་བོས་ཏེ། དྭ་ཏིའི་བུ་འདི་ལྟ་སྟེ། དཔེར་ན་ཆུ་ཡི་ཐིགས་པ་རྒྱ་མཚོ་ཆེན་པོར་ལྷུང་བ་ནི་བསྐལ་པའི་མ་ཟད་ཀྱི་བར་དུ་ཟེར། བསྐལ་པ་མེད་ཀྱི། བསྐལ་མེད་ཟེར། ད་འདི་ནི་བསྐལ་པ་ཉིད་དུ་ཞིག་ཟེར་ནས་མེད་ཟེར་གྱི་རེད་ལབ་ར། དེ་མ་ཟད་ཀྱི་བར་དུ་བར་མ་དོ་ཡོངས་སུ་ཟད་པའམ་རྟོགས་པར་མི་འགྱུར་རོ། དཔེ་ལ། དཔེ་དེ་བཞིན་དུ་བྱང་ཆུབ་ཏུ་ཡོངས་སུ་བསྔོས་པའི་དགེ་བའི་རྩ་བ་ཡང་བྱང་ཆུབ་ཀྱི་སྙིང་པོ་ལ་མ་སྟོངས་ཀྱི་བར་དུ་ཟེར་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར། བར་མ་དོ་ཟེར་ད་ག་བར་ཐག་ནས་རྫོགས་འགྲོ་ནས། ང་ཚོའི་ཅ་ལག་དེ་ཚོ་བཞག་ཞོར་དུ་ད་ག་དུ་ཟད་འགྲོ། ང་ད་ལྟ་ཤག་ལ་མི་མ་བསྡད། ད་ག་ཚོད་དཔེ་ཆ་ཚོ་བཞག་འགྲོ་གི་ཚོར་འདུག་འབུ་ཡིས་ཟ་སོང་འདུག་དེ་ནང་བཞིན་ཟེར་ནས་རྫོགས་འགྲོ་ཡ་ཡོད་མ་རེད་ཟེར། བར་མ་དོ་ཡོངས་སུ་ཟད་པའམ་རྟོགས་པར་འགྱུར་བ་གང་ཡང་མེད་དོ་ཞེས་སོ། ད་དེ་གི་བསྔོ་བ་གི་སྐོར་དུ་ཆ་ཚང་བཤད་སོང་། ད་དེ་གི་ཁ་ཚ་ཡི་བཤད་པ་ནང་བཞིན་བསྔོ་བ་འདི་གི་ཁུངས་དེ་ཉིད་ནི་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བ་དེ་བཟོས་པ་ཡིན། ད་ཚིག་མང་ཉུང་ནི་འདི་གཅིག་ཉུང་རེད། དོན་དག་གནད་འགག་དེ་ཚོ་ནི་ད་ང་རང་གི་བློ་གྲོས་ཀྱི་ལྕོགས་པ་ལྟར་ད་ལྕོགས་ཡོད་ནི་ནི། བསམ་བློའི་ཀུན་སློང་གི་ནང་ནས་ནི་གཅིག་པ་གཅིག་རྐྱང་རེད། ད་ཚང་མ་འདི་ནང་ནས་བསྡུས་ཤོག་གཅིག་ག་ལྷག་མེད་དེ་རེད། ཡང་ལུང་འདྲེན་དེ་ཚོ་ཏོག་ཙམ་འདྲ་གི་མ་རེད་དེ་རེད། ཨོ་ཡ་ཤེས་སོང་། ལྔ་པ་ཟེར། ད་ལྔ་པ་ད་མཇུག་བཟང་སྨོས་ས། ད་ས་བཅད་དངོས་གནས་ཐ་མ་ནང་གི་ཐ་མ་དེ་སླེབས་སོང་ནས། དེ་ནས་མཇུག་བཟང་ཟེར་མཇུག་གི་རྩོམ་བཟང་སྨོས་པ་ཞིག་ཡོད་རེད་བ། དེ་ཡིན་དུས་མཇུག་བཟང་སྨོས་པ་ལ་སླེབས་སོང་། ད་དེ་གཉིས་ལ་ལྔ་པ་ལ་གཉིས། རྩོམ་བཟང་ཟེར། དེ་ནས་ཁོང་གིས་བརྩམས་པ་ཡིན་ཟེར་ཡ་དང་འགྱུར་བཟང་ཟེར། རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་ར། དེ་འདྲ་རྣམ་པ་གཉིས། ད་དང་པོ་ནི། དབུ་མ་ཤེས་རབ་ལ་འཇུག་པ་ཞེས་བྱ་བ་སློབ་དཔོན་ཆེན་པོ་ཟླ་བ་གྲགས་པས་མཛད་པ་རྫོགས་སོ་ཞེས་པ་སྟེ་ལབ་རེད། ད་འདི་གི་དེ་ནས་ཚིག་དེ་ཚོ་དེ་གང་རེད། ཐེག་པ་མཆོག་ལ་ཐོག་སྦྱོར་བ་ཟེར་དེ་འཇུག་པ་རང་འགྲེལ་གྱི་མཇུག་དེ་ཉིད་ལ་འདུག་བ། དེའི་གི་འཇུག་པ་རང་འགྲེལ་གྱི་མཇུག་ལ་ཡོད་པ་དེ་ཚུར་འཁོར་ཡོང་དུས་ན་རྡོག་རྡོག་བཞག་བཞག་རེད་དེ་རེད། དེ་འདི་ཐེག་པ་མཆོག་ལ་ཐོག་སྦྱོར་བ་ཟེར་ཏེ་ཁོང་ནས་ག་རེ་ཡོད་རེད་ཟེར་ཏེ། དེ་ནས་ཐེག་པ་མཆོག་ཏུ་གྱུར་པ་དབུ་མ། དེ་ནས་ཟབ་མོ་ལྟ་བུ་གི་གཞུང་ལ་དེ་ནས་ཕར་ཐོག་གཏད་མཁན་དེ་ཡིན་ལ་ར། མི་འཕྲོགས་པའི་མཁྱེན་རབ་དང་ཟེར། མི་འཕྲོགས་པ་ཟེར་ཏེ་སུ་གཅིག་གིས་བརླག་མི་ཤེས་པ་གི་རྣམ་དཔྱོད་དྲང་མོ་ཞིག་ཡོད་རེད་ལ་ར། ཟླ་བ་གྲགས་པ་མཁས་པ་དྲང་མོ་ཡིན་དུས་གཅིག་གིས་བརླག་མི་ཤེས་པའི་ཡོད་པའི་སྐད་ཆ་ཡོད་རེད། ནི་ང་དེ་མཁྱེན་རབ། ཐུགས་རྗེ་མངའ་བ་ཟེར་ཏེ་ཁོང་བྱང་ཆུབ་སེམས་དཔའ་ར་དཔེ་ཐུགས་རྗེ་ཆེན་པོ་རེད་ལ། ད་ཁོང་ལ་དེ་ནས་གཅིག་དེ་གྲུབ་རྟགས་བསྟན་ཡང་ཡོད་རེད་ཟེར། གང་བསྟན་རེད་ཟེར། རི་མོར་བྲིས་པས་ཟེར། དེ་ནས་ནཱ་ལེནྡྲ་རེད་ལབ་འདུག་ཡིན་གྱི་ར། ནཱ་ལེནྡྲ་བྱང་གི་ངོས་དེ་ནས་ལ་བ་དྲུས་མ་བྲིས་ཤོག་རེད་ཟེར་རེད། རི་མོ་རི་མོ་བྲིས་པས་རི་མོ་བྲིས་བཞག་པ་གི་བ་དྲུས་མ། བ་དྲུས་མ་ཟེར་དུས་སྤུ་གུ་མཉམ་དུ་ཡོད་མཁན་དེ་ལ་བོད་སྐད་ལ་དྲུས་མ་ལབ་ར། སྤུ་གུ་སྐྱེས་བསྡད་མཁན་གྱི་བ་དེ་ཉིད་ལ་དྲུས་མ་ལབ་ར། འོ་དེ་དུས་དྲུས་མ་ལས་འོ་མ་བཞོས་པ་ཟེར་དུས་དེ་ཁོ་རང་ཚོ་རྩོད་པ་ཐོན་དུས་ཆོས་ཐམས་ཅད་བདེན་པ་མེད་པ་ཡིན་ན་ཡ་འདི་ནས་འོ་མ་བཞོས་འདི་ལ་དེ་ནས་བཞོས་ཡོང་རེད་ཟེར་སྐད་ཆ་བཤད་གི་རེད། ཡིན་གྱི་ར་བཞོས་པས། དེ་འདྲ་བཞོས་ནས་ཁོ་རང་གི་དེ་ནས་མཉམ་དུ་ཡོད་ནི་གི་དྲ་གྲོགས་གྲོང་ཁྱེར་མང་པོ་ཞིག་བདེན་པར་ཞེན་པ་ལྡོག་པར་མཛད་རེད་ཟེར་རེད། ཡིན་གྱི་ར་བདེན་པར་ཞེན་པ་ལྡོག་པར་མཛད་པའི་སློབ་དཔོན་ཆེན་པོ་ཟླ་བ་གྲགས་པས་དེ་ནས་སྦྱར་བ་རེད། སྦྱར་བ་རེད། འདིའི་གི་མིང་དེ་ཉིད་ལ་དབུ་མ་ཤེས་རབ་ལ་འཇུག་པ་ལབ་རེད། ད་ལྟ་སོ་གོང་ནས་ཆ་ཚང་བྲལ་ཚར་རེད། ཆ་ཡོངས་སུ་ཚང་བས་ན་རྫོགས་སོ་ཟེར་དུས་ཆ་ཡོངས་རྫོགས་ད་མཐར་ཕྱིན་པ་ཆགས་ར། དེ་གི་རྫོགས་སོ་ལབ་རེད། རྫོགས་སོ། ད་གཉིས་པ་ཙང་དེ་ནས་འགྱུར་བཟང་རེད། ད་འདི་ཁ་ཁོ་གང་ཡིན་ཞེ་དྲག་ཧ་གོ་ལ་མ་རེད་ད། འགྱུར་བཟང་ནི་གང་ཡོད་རེད་ཟེར་ན་པཎྜི་ཏ་དེ་ཉིད་དང་ལོ་ཙཱ་བ་འགོས་ཁུག་པ་ལྷ་བཙས་ཀྱིས་བསྒྱུར་པའོ་ལབ་རེད་ད། ད་འདིའི་གི་ཚིག་དེ་ཚོ་ལ་བལྟས་ན་ནི་དངོས་གནས་འཇུག་པ་དེ་ནས་བརྩམས་མཁན་གྱི་ཟླ་གྲགས་དེ་ཡིན་ས་རེད་བསམ་བསམ་ཞིག་ཡོད་རེད། ཡིན་ན་ཡང་པཎྜི་ཏ་དེ་ཉིད་དང་ལོ་ཙཱ་བ་འགོས་ཁུག་པ་ལྷ་བཙས་ཀྱིས་བསྒྱུར་བ་ཡིན་ཟེར་དུས་དེ་ད་ཡང་དེ་ནས་ཙནྡྲ་ཀིརྟི་ཟེར་བ་ཞིག་གི་ཟླ་བ་གྲགས་པ་གཞན་དག་ཞིག་མིན་འགྲོ་བསམ་བསམ་ཞིག་ད་ཡོད་རེད། ད་ཁོ་རང་དངོས་སུ་ཐུག་བསྡད་པ་འདྲ་བོ་ཞིག་འདུག་བ། ཡིན་ན་ཡང་ནས་ད་དེ་ནས་ད་ལྟ་ཁྲོ་བོ་བུ་སྟོན་གྱི་དེ་ནས་བཀའ་བསྟན་འགྱུར་གྱི་དཀར་ཆག་བདེ་བར་གཤེགས་པའི་ག་གེ་གཅིག་གཅིག་ཏུ་གཅིག་ཟེར་བ་ཞིག་ཡོད་བ། ད་བུ་སྟོན་ཆོས་འབྱུང་ཟེར་དེ་ཡང་དེའི་ནང་ལོགས་ལ་ཡང་ཟླ་བ་གྲགས་པ་དེ་ནས་འཇུག་པ་བརྩམས་མཁན་དེ་ཡིན་རྒྱུ་བོ་རང་བཟོས་བཞིན་འདུག་སྡེ་དགེ་བསྟན་འགྱུར་དེ་ཚོའི་ནང་ལོགས་ལ་ཞུ་དག་ཚུལ་ཁྲིམས་རིན་ཆེན་ཁོ་ཚོ་བྲིས་འདུག་ཡིན་རྒྱུ་རང་བཟོས་བཞིན་འདུག་ཕལ་ཆེར་འབྲུག་པ་པད་དཀར་རེད། ད་གང་ལྟར་ཚང་མས་ཟླ་བ་གྲགས་པ་ད་ཡིན་པ་བཟོས་ནས་བཞག་བཞིན་འདུག་ད། ཡིན་པ་བཟོས་ནས་བཞག་བཞིན་འདུག་འདི་ཟླ་བ་གྲགས་པ་མ་རེད་ཟེར་མཁན་ཕལ་ཆེར་མེད་ཡིན་ས་རེད་བསམ་བསམ་འདྲ་བོ་རེད། ད་དེ་ཡིན་དུས་ད་ངས་འདི་འདྲ་འདྲ་རེད་ད། ཞེས་པ་སྟེ་པཎྜི་ཏ་ནས་ཟེར་རྒྱ་གར་གྱི་སྐད་ར། དེ་ནས་ལྔ་རིག་པ་ལབ་རེད་ཟེར་ད། པཉྩ་ཅིག་ལབ་བསྡད་ཀྱི་འདུག་བ། དེ་ཡིན་དུས་ལྔ་ལ་པཉྩ་ནི་ཅིག་ལབ་བསྡད་འདུག་དུས་ཀྱི་སྐོར་དུ་རེད་ད་ལེ། ལྔ་རིག་པ་ལབ་རེད། དོན་དག་རྡོག་རྡོག་ག་རེ་ཟེར་ན་རིག་པ་གནས་ལྔ། བཟོ་བཟོ་སྒྲ་ཚད་ནང་དོན་རིག་པ་ཟེར་ར། དེའི་རིག་པ་གནས་ལྔ་ཤེས་པའི་གི་མཁས་པ་དེ་ཉིད་ལ་གོ་གི་ཡོད་རེད་ལབ་རེད་ད། པཎྜི་ཏ་དེ་འདྲ་ཟེར་ད་དེ་ཉིད་དང་ལབ་འདི་ད་དེ་ངས་ཟླ་བ་གྲགས་པ་ཡིན་རྒྱུ་བ་བཟོས། གལ་སྲིད་ཟླ་བ་གྲགས་པ་དང་འཇུག་པ་བརྩམས་མཁན་དེ་ཡིན་ན་ནི་འགོས་ཁུག་པ་ལྷ་བཙས་ཐུག་བསྡད་ཡག་ཞིག་ཡོད་མ་རེད། གང་ཡིན་ཟེར་ན་འགོས་ཁུག་པ་ལྷ་བཙས་མར་པ་ལོ་ཙཱ་མཉམ་དུ་སོང་དེ་རེད་བ། ཁོ་རང་གཉིས་བླ་མ་དེ་གཅིག་པ་རེད། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་རེད་བ། འོ་མཉམ་དུ་ད་ཁོ་ཚོ་ཁོ་རང་ག་ཚོད་ཐུག་ཡོད་མེད་ག་ཞིག་མ་ཤེས་ད་དུས་ཚོད་ཡིན་ས་ཡིན་ད། ཧ་ལ་ལོ་ཆེ་ཆུང་ཏོག་ཙམ་ཡོད་ན་མ་གཏོགས་པ་གང་ལྟར་ཆེ་འདི་འདྲ་ཆེན་པོ་ཞིག་ཡོད་མ་རེད། དེ་ཐུག་བསྡད་ཡ་ཡོད་མ་རེད་ད། དཀའ་ངལ་དེ་རེད་ད། དེ་ཡིན་དུས་དེ་ལ་ངས་འདི་འདྲ་བྲིས་ཤག་རེད། འགོས་ཀྱིས་ཟེར། འགོས་ཁུག་པ་ལྷ་བཙས་ཀྱིས་སློབ་དཔོན་ཟླ་བ་གྲགས་པ་གི་དངོས་སུ་མཇལ་བ་གི་གཏམ་ཡོད་མ་རེད་ཟེར། ད་ཁོ་རང་དག་སྣང་གི་མཐོང་ན་མཐོང་ཆོག་རེད་བ། དེང་སང་གི་མི་ད་ལྟ་ང་གི་ཕ་ཡུལ་ལ་ཡོད་དེ་གི་ང་བླ་མ་ས་དགའ་རིན་པོ་ཆེ་ཟེར་དེ་དེ་ནི་རྗེ་བཙུན་མི་ལ་ཐེངས་མང་པོ་ཞལ་གཟིགས་མྱོང་སོང་བཤད་ཡ་ཡོད་རེད། ད་རྗེ་བཙུན་མི་ལ་གཤེགས་ནས་ལོ་ག་ཚད་འགྲོ་ཚར་རེད། སྟོང་ཕྲག་འགྲོ་འགྲོ་རེད་བ། འགྲོ་རྒྱུ་རེད་བ། དེ་དུས་གསུམ་མཁྱེན་པ་ལ་བལྟ་འདི་གནས་སྐབས་སུ་ལ་དགའ་རུ་འགྲོ་འགྲོ་རེད། དེ་ད་ལྟ་ཞལ་མཇལ་ཡ་ཡོད་རེད། དེ་དེ་འདི་ཡིན་ན་ལོགས་ཀ་རེད་བ། མ་གཏོགས་དངོས་སུ་མཇལ་བ་སྐད་ཆ་ཡོད་མ་རེད། ད་མི་སྣང་བས་ན་དེ་ཉིད་དང་ཞེས་པ་ནས་ཟེར། དེ་ཉིད་དང་ཟེར་གང་རེད་ཟེར་ན་གཞུང་གཞན་ཞིག་གི་འགྱུར་རོ། འགོས་ཁུག་པ་ལྷ་བཙས་ཀྱི་དཔེ་ཆ་མང་པོ་སྤྲང་མོ་སྦྱོར་དེ་རོ། དེ་དུས་ཁོ་ལོ་ཙཱ་བ་བསྒྱུར་རོགས་གཅིག་དང་དེ་ལ་ཕར་དེ་ཉིད་དང་ཞེས་ལབ་ཤག་མེད་འགྲོ་བསམ་ཡོད་རེད། ད་གང་ཞིག་ནས་ཟླ་བ་གྲགས་པ་ཡིན་གྱི་མ་ཟིག་ཡ་རེད། ད་ངས་དེ་ཉིད་དང་ཞེས་པ་ནི་གཞུང་གཞན་ཞིག་གི་འགྱུར་རོ། པཎྜི་ཏ་ལ་གོ་དགོས་པར་མངོན་ནོ་ཟེར་ལབ་དེ་རེད། ད་འགོས་ཁུག་པ་ལྷ་བཙས་འདྲེན་དགོས་རོ། ད་ལོ་ཙཱ་བ་འགོས་ཁུག་པ་ལྷ་བཙས། ལོ་ཙཱ་བའམ་ལོ་ཙཱ་བ་དེ་ཚུར་བསྒྱུར་ཞོར་དུ་འཇིག་རྟེན་གྱི་མིག་ཟེར་མཁན་ཡོད་རེད། ད་འདི་སཾ་སྐྲྀ་ཏའི་དངོས་གནས་སྐད་ཡིན་མིན་ཧ་གོ་གི་མི་འདུག་ཟེར་ནས་དེང་སང་བཤད་བསྡད་ཀྱི་འདུག་དངོས་གནས་ཧ་མ་གོ། ང་ཚོ་དུས་སྔོན་མ་ལབ་བསྡད་དུས་སཾ་སྐྲྀ་ཏའི་སྐད་རེད་ལབ་བསྡད་ཀྱི་རེད། ལོ་ཙཱ་བ་ཟེར་ཡ་འདི། ལོ་ཙཱ་བའང་འཇིག་རྟེན་གྱི་མིག་ལྟར་གྱུར་པས་དེ་དོན་དག་འོ་དེ་ལོ་ཙཱ་བ་ཟེར་དུས་འཇིག་རྟེན་མིག་ལབ་རེད་ལབ་དེ་རེད། འཇིག་རྟེན་གྱི་མིག་ལྟར་ཟེར་དུས་ཤེས་བྱ་ཕར་ཚུར་མཐོང་ཡ་ལ་དཔེ་མི་སྲིད་ཕན་ཐོགས་ཡོད་ར། ལོ་ཙཱ་བས་དེ་མིག་ལྟར་གྱུར་པའི་སྐད་གཉིས་སྣང་བ། ད་རུས་འགོས་ཟེར་དུས་ཁོ་རང་འགོས་ཁུག་པ་ལྷ་བཙས་ཟེར་དགོས་ཡག་གི་དེ་ནས་རུས་པ་དེ་རུས་རྒྱུད་ཡོད་ར། བོད་པ་གི་རུས་རྒྱུད་ལ། དེ་ནས་འགོས་ཟེར། དཔེར་ན་ང་འདྲ་བོ་ཡིན་ན་ངའི་གི་མི་གི་རུས་རྒྱུད་མི་ཚང་གི་རུས་རྒྱུད་དེ་ཉིད་ལ་འདན་མ་ལབ་རེད། འདན་མ། དེ་ནང་བཞིན་ཁོ་འདི་མ་འདྲ་མ་འདྲ་འདུག་ངི་མ་དང་འགོས་ཟེར་ནས་མང་པོ་འདུག་བ། དེ་རུས་ཀྱི་སྐོར་དུ་སོགས་རེད། ད་ལས་རུས་དེ་རུས་འགོས་དང་། ད་འཁྲུངས་ཡུལ་གྱི་ས་ཆ་དེ་ག་རེ་རེད་ཟེར་ན་ས་ཆ་དེ་གཙང་རྟ་ནག་ཟེར་བ་གི་དེའི་གི་ཕོ་གི་ལ་ཁུག་པ་ཟེར་བའི་ས་ཆ་ཞིག་ཡོད་འདུག་བ། དེ་ལ་གོ་རེད་ཟེར། ཁུག་པ་ཡིན་པ་ཟེར། ད་འདི་ཚོའི་གི་སྐོར་དུ་སོགས་དེབ་ཐེར་སྔོན་པོ་དང་གཙོ་བོ་ནས་དེ་ནས་འབྲུག་པ་པད་མ་དཀར་པོས་ཆོས་སྲུང་བསྟན་པ་རྒྱས་པའི་ཉིན་བྱེད་ནང་ནས་བྲིས་བཞིན་འདུག་འདི་ཚོའི་སྐོར་དུ་འགོས་ཁུག་པ་ལྷ་བཙས་འགྲེལ་བཞིན་འདུག་དེ་ངས་ཡང་དེ་ག་རང་ཚོ་འཁོར་ཡོང་ནས་འགྲེལ་བཞག་པ་ཡིན། གཅིག་པ་འདི་ལྟར་རྟ་ནག་ཕུ་ཡི་ཁུག་པ་ཡིན་པ་མིང་ཁོ་རང་ལ་ལྷ་བཙས་ལབ་རེད་ཟེར། དེ་ནས་ལྷ་འདྲ་བོ་ཅི་ཡོང་རེད་ལབ་ཡིན་ཟེར་ར། ལྷ་བཙས་ཞེས་བྱ་བའི་བསྟན་པ་སོ་ཐར་གྱི་དུས། སྔ་དར་དང་སོ་ཐར་གཉིས་ནང་ནས་སོ་ཐར་གྱི་དུས་ར། སོ་ཐར་དུས་སུ་ཕ་ཡུལ་ལེགས་སྦྱར་གྱི་སྐད་ལས། དེ་ནས་བོད་སྐད་དུ་ལེགས་པར་ཟེར་ནས་ཡག་པོ་ཞིག་ཟེར་ནས་བསྒྱུར་བ་རེད་ལ། ད་ལེགས་པར་བསྒྱུར་བ་སྟེ། ད་འདི་ག་རེ་ཡིན་ཟེར་དུས་དེ་ནི་ཤེས་བྱ་ཀུན་ཁྱབ་དེ་ཚོའི་ནང་ལོགས་བྲིས་ད་ལས་མར་འགོས་འབྲོང་གསུམ་ཟེར། མར་པ་ལོ་ཙཱ་བ། འགོས་ཁོག་པ་ལྷ་རྩེ་ཁོ་རང་གཉིས་ཀྱི་བླ་མ་དེ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡིད་ཀྱིས་དེ་ནི་ས་སྐྱ་གནམ་ཚང་གི་ཡུལ་ནས་མིན་ནི་ཁོང་སྐྱོར་དེ་ཟེར་གི་ལོ་ཙཱ་བ་དེ་རེད། དེའི་གསུམ་སྲིད་ན་བསྟན་པའི་འབྱུང་ཁུངས་སུ་གྲགས་པའི་དེ་ཡ་གྱལ་དེའི་མིང་རེད་ཟེར་ཏེའོ་ཟེར། ད་ངས་སྡུག་སྟངས་བྲིས་རེད་ད་འདི། གཞུང་འདིའི་འགྲེལ་པ་བཤད་ཀྱང་འགལ་བར་མ་གྱུར་པས་ལབ་རེད་ད། གཞུང་འདི་དེ་ནས་གཅིག་དེ་རེད་བ། དེ་ནས་རྩ་བ་ཤེས་ད་མ་རེད་ད་དབུ་མ་ཤེས་རབ་ལ་འཇུག་པ་རེད། འགྲེལ་པ་བཤད་ཀྱང་ཟེར་ཏེ་ཀྱང་སྒྲ་ཟེར་བའི་གནས་སྐབས་སུ་ལ་ཁྲིད་ལུང་ཕ་ཟད་རེད་ལབ་རེད་ད། ཁྲིད་ཡ་ཞུ་མྱོང་མེད། ལུང་ཡང་ཞུ་མྱོང་མེད་དེ་རེད། དེ་འདི་འགྲེལ་པ་བཤད་ཀྱང་འགལ་བར་མ་གྱུར་པས་ལབ་རེད་ད། ད་གཞུང་དོན་ཇི་བཞིན་འཁྲུལ་བ་བཀག་ན་ཟེར་ནས་གཞུང་གི་ཚིག་དོན་དེ་ནི་ནོར་འཁྲུལ་རྩ་བ་ནས་མེད་པ་དེ་ཧ་གོ་ཐུབ་ཡ་དཀའ་ལས་ཁག་པོ། འགྲེལ་བཤད་རྒྱག་ཐུབ་པ་དེ་དཀའ་ལས་ཁག་པོ་རེད་ཟེར་བཀག་ན་ཡང་། ཡིན་ནའི་སྦྱར་བ་བཀག་དང་ཟེར་ད་དེ་ལུང་ག་ཚད་དྲངས་སོང་ཧ་གོ་ར། དེ་ནས་རྗེས་འཇུག་མཁས་པའི་གསུང་དྲི་མ་མེད་པ་ཟེར་ཏེ་རྗེས་འཇུག་མཁས་པའི་གསུང་དེ་ཚིག་རེ་རེ་ཡིན་ནི་འདི་དེ་ནས་བླངས་ཡིན་འདི་ནས་བླངས་ཡིན་ཟེར་ནས་ངས་ད་སྔ་བའི་ཙམ་བསྡད་པའི་གནས་སྐབས་སུ་ཡིན་ན་ང་ལ་དེ་ལས་ཀྱང་ཞིབ་ཕྲ་ཆེ་བ་བཤད་ཡ་ཡོད། བཤད་ས་ཡོད་རྒྱུ་ཡོད། ད་ལྟ་གནས་སྐབས་སུ་ལ་ཧ་ལམ་ཧ་ལམ་ཟེར་ན་ཕར་མོ་ཚོའི་ཆ་ཚང་ད་ཡིན་ན་ཕར་ཞོག་འགོས་ཁོག་པ་ལྷ་རྩེ་དེ་ཚོ་ཡང་དེ་ནས་དཔེ་ཆ་དེ་ཚོའི་ནང་ནས་བླངས་ཡོང་ཡིན་ཟེར་དྲི་ངས་འགྲེལ་སོང་བཤད་སོང་བ་དེ་རེད། སྦྱར་བ་བཀག་དང་རྗེས་འཇུག་མཁས་པའི་གསུང་དྲི་མ་མེད་པ་ཟེར་ཏེ་དེ་ཡང་སྐད་གྲགས་ཡོངས་སུ་གྲགས་སོང་བ། ཚང་མ་ལ་ཁུངས་སྐྱོར་རེད་མ་གཏོགས་གཞན་དག་གང་བྱུང་མ་བྱུང་བྲིས་ཡོད་མ་རེད། དེ་འདྲ་ཟེར་རེད། གསུང་དྲི་མ་མེད་པ་དང་ཁུངས་སུ་ཟད་པ་ཡིན་པས་ཡིད་ཆེས་པའི་འོས་སུ་འགྱུར་ཞེས་ཟེར་ངས་གང་དྲན་དྲན་མ་རེད་བ། དེ་ཆ་ཚང་ཟེར་རེད་བ། དེ་ཅིག་དེ་ནས་དེ་ཁོང་རྣམ་པ་མཁས་པ་དང་དེ་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ་དམ་པ་ཡིན་དུས་དེ་བྱིན་རླབས་ཡང་ཡོད་ཀྱི་རེད་བ། དེ་ངས་བྲིས་འདི་བྱིན་རླབས་ཀྱི་བབས་ཀྱང་ཡོད་པར་སྙམ་མོ་ཟེར་བྲིས་སོང་ལབ་རེད་ད། ད་མཐའ་ཡོངས་སུ་བཞག་ནས་ད་མཇུག་ཚང་རེད་ད། གནས་པ། འཁོར་འདས་སྣང་བ་སྣ་ཚོགས་སྣང་ལགས་ཀྱང་ཟེར་འདི་ཀུན་རྫོབ་བདེན་པ་རེད། འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་དེ་ནི་འཁྲུལ་པ་ཀུན་རྫོབ། ད་ནི་འཁོར་བའི་སྣང་བ། ད་ནི་མ་འཁྲུལ་བ་དེ་ནི་མྱང་འདས་ཀྱི་སྣང་བ། ད་སྣང་བ་སྣང་རེད་ལེ། ཡེ་ནས་ཡང་ནི་གདོད་ནས་སྐྱེ་མེད་དྲི་མ་མེད་པའི་དོན་ཟེར་ནས་ཡེ་གདོད་མ་ནས་སྐྱེ་བ་མེད་པ་རང་བཞིན། དེའི་གི་སྐྱེ་མེད་སྟོང་ཉིད་ཀྱི་ཆ་དེ་ཉིད་ལ་གློ་བུར་སྒྲིབ་པའི་དྲི་མས་གོས་མ་མྱོང་བ་རེད་བ། དྲི་མ་མེད་པའི་དོན་རེད། དེ་འདྲའི་ཞིག་ཅི་སྟེ་ཀུན་རྫོབ་ཀྱི་ཆ་ནས་དེ་ནི་ད་ལྟ་འདི་ཡི་གེ་དེ་ནི་གདོད་ནས་འཁོར་འདས་སྣང་བ་སྣ་ཚོགས་སྣང་ལགས་ཀྱང་ཟེར་འདི་ཀུན་རྫོབ་བདེན་པ་རེད་བ། གདོད་ནས་སྐྱེ་མེད་དྲི་མ་མེད་པའི་དོན་ཟེར་ཡ་དེ་དོན་དམ་བདེན་པ་རེད་བ། བདེན་པ་རྣམ་པ་གཉིས་པོ་དེ་ཡང་དག་པར་བསྟན་བཞག་པ་དེ་དབུ་མའི་གཞུང་རེད་བ། ད་དབུ་མའི་གཞུང་གི་བསྟན་དོན་བདེན་པ་རྣམ་པ་གཉིས་པོ་རེད་བ། ཡང་དག་བདེན་པ་དབུ་མའི་གཞུང་ནོར་འཁྲུལ་མེད་པ་ལ་རེད། ད་བདེན་གཉིས་དངོས་གནས་བསྟན་ཡོད་རེད་དབུ་མའི་གཞུང་ཟེར། ཀུན་གྱི་ཟབ་གནད་ཟེར་དབུ་མ་གི་གཞུང་དེ་ཉིད་ལས་རྩ་བ་ཤེས་རབ་གཙོ་བོར་གསལ་བའི་སྐབས་དེ་ནི་ཀླུ་སྒྲུབ་ཀྱི་གསུང་ཡང་རིགས་ཚོགས་ལྔ་ཟེར་བ་ཡོད་བ། དེ་ནི་ཟླ་བ་གྲགས་པ་དང་ལེགས་ལྡན་འབྱེད་ལ་ཁོ་ཚོས་བཟོ་བ་གི་མིང་དེ་ནི་དབུ་མ་དེ་ཡང་དཔེ་མང་པོ་འདུག་བ། དེ་རེད། གཞུང་ཀུན་གྱི་ཟབ་གནད་ཟེར་ནས་ཀུན་གྱི་ཟབ་གནད་ཟེར་ཏེ་གཞུང་ཀུན་གྱི་ཟབ་གནད་ལ་ར། ད་གཞུང་ཀུན་གྱི་ཟབ་གནད་ཡིན་པ་དེ་དེ་ནི་མི་བསྐྱོད་རྡོ་རྗེའི་འཇུག་འགྲེལ་གྲུ་ཤན་ནང་ལོགས་ལ་ཡང་ཟླ་བ་གྲགས་པ་གི་ཤེས་རབ་འཇུག་པ་ལས་ཟེར་དེ་ཡང་ཟབ་གནད་ཡིན་པ་བཅས་ཤེས། དེ་ནས་མི་ཕམ་རྣམ་ཚང་གི་དབུ་མ་རྒྱན་གྱི་འགྲེལ་བ་ནང་ལོགས་ལ་དྲངས་ནས་ད་དེ་གཞུང་ཀུན་གྱི་ཟབ་གནད་རེད་ཟེར་བྲིས་ད་ལེ། དེ་ངས་དེ་ལ་རེད་དེ་མ་གཞི་ཁོ་རང་ལ་ཁྱད་མཚར་ཞིག་ག་ད་ལེ། དེ་ནི་ཚིག་ཉུང་ཉུང་ཡིན་པ་ཞིག་ལ་ངོ་མཚར་ཅན་ཞིག་འདུག་ཤེས་རབ་འཇུག་པ་འདི། ད་དེ་ཤེས་རྒྱུ་དེ་རེད་ད། ད་ཡིན་ནའི་ངས་ད་བཤད་སྟངས་འདི་ལ་རེད། ད་ང་ལ་ག་རེ་ཡོད་ཟེར་ན་སྐྱེ་བ་གཞན་དུ་གོམས་པའི་བག་ཆགས་ཡང་མི་འདུག་ཟེར། ང་ལ་དགེ་བག་ཆགས་ཟེར་བ་དང་ལས་འཕྲོ་ཟེར་བ་ཞིག་རྩ་བ་ཉིད་ནས་མི་འདུག་ཟེར། སྐྱེ་བ་གོང་མ་ལ། ད་སྐྱེ་བ་གཞན་ལ་མེད་ན་འདིའི་སྟེང་ནས་སྦྱང་བརྩོན་ཟེར་ན་འགྲིག་གི་རེད་བ། ད་དེ་ནས་མ་ད་མི་བསྐྱོད་རྡོ་རྗེ་གི་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ཕལ་ཆེར་ཤྲཱི་སེང་མངོན་རྟོགས་རྒྱན་འགྲེལ་བ་རྒྱ་མཚོའི་ངལ་གསོའི་ནང་ན་མེད་པས། དེ་ཚོའི་ནང་ནས་ལབ་འདི་དེ་ནས་དེ་ཚོ་ཐམས་ཅད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡས་ནས་མར་བབས་མིན་པ་བབས་ཡོང་བ་མེད་ན་འགྲིག་གི་འདུག་ཟེར། ད་ཁོ་ཡིན་ནི་ཞིག་ཡས་ནས་མར་གོང་ནས་མར་སླེབས་ཡོང་བ་མེད་ན་འགྲིག་གི་འདུག་ཟེར། གང་ཡིན་ཟེར་ན་ཁོ་ཚོ་གི་བླ་མ་བསྟེན་སྟངས་དང་ཐོས་བསམ་སྒོམ་པ་ཟེར་སྟངས་ལ་བལྟས་ན་མེད་ནས་ཡར་གྲུབ་ཐོབ་སྟེང་ནས་འཛེགས་གསུངས་པ་ནི་100%ཐམ་པ་རེད་ཟེར། ཁོ་ཚོའི་ལོ་རྒྱུས་དང་ཤེས་རེད། རྗེ་བཙུན་མི་ལ་རས་པ་ཡིན་ནི་མ་སངས་རྒྱས་ཀྱི་སྤྲུལ་མ་ཡོང་པ་ཡིན་ནི། ཁོའི་བླ་མ་བསྟེན་སྟངས་དང་ཁོའི་དཀའ་སྤྱད་འབད་བརྩོན་ཟེར་སྟངས་དང་ཁོའི་གྲུབ་འབྲས་དེ་ཚོ་ལ་བལྟ་དུས་ད་ཁོ་ད་གྲུབ་ཐོབ་ཡིན་པ་ད་ངེས་འདུག་བསམ་བསམ་ཞིག་ཡོད་རེད་བ། ད་དེ་ནང་བཞིན་བཤད་གི། དེ་ནས་ཚེ་ལས་འདི་ལ་སྦྱང་ཆོག་གི་རེད། ཡིན་ནི་ང་ལ་གང་ཡང་མེད་ལ་རེད། ཚེ་ལས་འདི་ཡི་ཐོས་པ་ཡང་མེད། བསམ་པ་ཡང་མེད། སྒོམ་པ་ཡང་མེད། ཅི་ཡང་མེད་པ་ཟེར་གང་གང་མེད་པ། དུས་སྙིགས་མའི་གི་བཙུན་པ་ཅིག་དུས་སྙིགས་མའི་གི་གྲྭ་པ་ཞིག་གྲས་ལ་ཚུལ་ལ་ཁ་འདྲ་ཆགས་གི་ཡོད་རེད་ཟེར། ངས་ཤེས་པའི་སྤྱོད་ཡུལ་གྱུར་པ་ག་ལ་ཤེས་ཟེར། ང་གི་བློ་གྲོས་ཀྱི་ཡུལ་དུ་གྱུར་པ་ཞིག་ག་ལ་ཡོང་དུ་ཡོང་གི་མ་རེད་ཟེར། ད་འཇོག་གི་མ་རེད་ལབ་ར། གཞུང་དོན་ཟབ་མོ་ད་ལྟ་ངས་འཇོག་གི་མ་རེད་ལབ། ད་འོ་ན་གང་བྱས་ནས་བྲིས་ཡིན་ལབ་ར། ད་དེ་བྲིས་རེད། བྲིས་ནི་བྲིས་རེད། ད་གང་བྱས་བྲིས་དེའི་ལན་རེད། འོ་དེ་བསམ་བཞིན་སྲིད་པ་ཉེ་བར་བཟུང་བ། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ་རེད་ཟེར་ཡ་དེ། སྤྲུལ་སྐུ་དེ་ཚོ་ལ་ང་ཚོའི་འཇིག་རྟེན་གྱི་ལབ་སྟངས་རེད། ད་ཡིན་གྱི་རེད། ཁོང་རྣམ་པ་དེ་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ་རེད་ཟེར། དེ་ང་ལ་རྒྱལ་ཚབ་རིན་པོ་ཆེ་དང་ཡིད་བཞིན་ནོར་བུ་གཉིས་བཀའ་གནང་དུས་ཁོང་རྣམ་གཉིས་གཉིས་ཀ་སྤྲུལ་སྐུ་རེད་བ། དེ་ངས་དེ་བྲིས་ཏེ་སྲིད་པ་ཉེར་བཟུང་བ། སྙིང་པོའི་བསྟན་པ་འཛིན་པ་འཕྲིན་ལས་ཅན་ཟེར་དུས་སྒྲུབ་བརྒྱུད་སྙིང་པོའི་བསྟན་པ་འཛིན་པ་གི་འཕྲིན་ལས་ཅན། དེ་ཁོང་རྣམ་གཉིས་དེ་རེ་ལས་འཕྲིན་ལས་ཅན་བླ་མ་གསུང་གི་གནང་བ་སྩལ་བ་དང་ས་ཁྱོད་རང་བྲིས་ཤོག་ཟེར་བཀའ་གནང་སོང་ཟེར་བ་དང་། རང་གར་འཇོག་པ་ཤིན་ཏུ་ཕ་བས་ནི་ད་ག་ཚོད་ཕར་གཡུག་བཞག་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། དེ་འགྲིག་གི་མ་རེད་ཡ། ད་ང་ཚོ་གཞན་དག་བསྟན་ལས་ཀ་དཀའ་ལས་ཁག་པོ་དེ་ཚོ་བཀའ་གནང་འདོད་བྱས་དེ་གི་རེད། དེ་འདི་ཚོ་ལས་སླ་བོ་རེད། ཁོ་ཕར་ངས་རྩོམ་ཐབས་ཅན་རྒྱག་ཤེས་གི་རེད། ཕར་འགྲིག་བྱས་ནས་འགྲིག་གི་རེད། རང་གར་འཇོག་པ་ཤིན་ཏུ་ཕ་བས་ན། དེ་ནས་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་གསུང་དྲི་མ་མེད་པ་དག་ལ་ཁུངས་བཅོལ་ཏེ་ད་ལྟ་དེ་བཟོས་རེ་བཅོལ་ཏེ། ད་འདི་དང་ག་འདྲ་ཟེར་ནས་ཚིག་གི་ཆ་ལ་དགོས་པ། ཚིག་གི་དངོས་བསྟན་གྱི་ཆ་ལ་དགོས་ཡོད་པ། དོན་དག་གི་ཆ་ལ་དངོས་གནས་དགོས་ངེས་པ། དེ་མ་གཏོགས་བཞག་ཡོད་མ་རེད། མ་གཞི་གཅིག་དེ་ལོགས་ཀ་ལ་ཟིན་ན་དགོས་པ་རྒྱུ་དེ་འདྲ་བོ་ཆགས་སོང་ར། གང་ཡིན་ད་ལེགས་བཤད་མེ་ཏོག་གི་ཚོམ་བུ་དེ་ལོགས་ཀ་ལ་ཟིན་ན་དགོས་པ་འདི་མང་པོ་ཆགས་མི་འགྲོ་བ་ཆེད་དུ་ཕར་ཟམ་དེ་ཚོ་ལོགས་ཀ་ལོགས་ཀ་ལ་བསྒྲིགས་ཀྱི་ར། ད་དེ་འདི་ཚིག་དང་དོན་གྱི་ཆ་ལ་དགོས་ངེས་པ་ངེས་པ་ཅན་དུ་དགོས་ངེས་ཡིན་མཁན་དེ་ཉ་ཤད་ཉུ་ཤད་མ་བཟོས་ནས་དགོས་ངེས་པའི་སྙིང་པོ་བསྡུས་པ་འབད་པ་དང་དུ་བླངས་པ་ཡིན། ད་རྒྱུ་མཚན་དེས་ན་ད་ངས་ལྷག་བསམ་བཟོས་རེད་ད་མ་གཏོགས། དེས་ན་ལྷག་པའི་བསམ་པ་ཁོ་ན་ལས་ལྷག་བསམ་རྣམ་དག་ཟེར་ནས་བཟོས་པ་རེད་ཟེར་མ་གཏོགས་ཤེས་རབ་རྩལ་གྱིས་ཞོག་འོག་མ་རེད་ཟེར། ད་དེ་ནས་སི་ཏུ་པཎ་ཆེན་གྱིས་ལབ་ཡོད་ར། དེ་ནས་བློ་ལྟར་དབང་པོའི་བློ་མཚོ་ལས། གཟུང་བའི་བློ་ཅན་ང་མིན་སུ་ཟེར། བློ་ལྟར་དབང་པོ་ཟེར་བའི་གནས་སྐབས་སུ་འཇམ་པའི་དབྱངས་རེད། འཇམ་པའི་དབྱངས་ཀྱི་བློ་ཡི་གི་ཐུགས་ཀློང་ནས་བཟུང་བའི་བློ་གྲོས་ཅན་ང་མ་གཏོགས་ཡོད་མ་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་དེ་ནས་ད་ལྟ་སུམ་རྟགས་ཀྱི་འགྲེལ་བ་དེ་ནས་པུནྡ་ར་ཀའི་ཕྲེང་བ་དེ་བརྩམས་བཞག་པ་ཡིན་ལབ་ཡོད། ད་བློ་གྲོས་རྩལ་རང་ཁོང་གིས་ང་དེ་ཡོད་མ་རེད། དེ་འདྲ་བོ་ཞིག་ལྷག་པའི་བསམ་པ་ཤེས་རབ་རྩལ་གྱིས་ཞུགས་པ་མ་ལགས་པས་ཟེར། ཞུགས་པ་ཟེར་དེ་དེ་ནས་གཞུང་རྩོམ་པ་ལས་ཀ་ལ་ཞུགས་པ་མ་ལགས་པས། ཚིག་དང་དོན་གཉིས་ཀ་ནོར་འཁྲུལ་གྱི་ཡོད་པ་ངེས་པ་རེད་ཟེར། ནོར་ངེས་ཡོད་ངེས་པ་དམ་པའི་སྤྱན་སྔར་བླ་མ་དམ་པ་རྣམས་ཀྱི་སྤྱན་སྔར་དུ་སྙིང་ཐག་པ་ནས་མཐོལ་ལོ་བཤགས་ཀྱི་ཡིན་ཟེར། ད་འདི་རྒན་གོག་རེད། འདི་ལ་འབད་པའི་དགེ་བ་ཅི་མཆིས་པ་ཟེར། ད་འདི་གཞུང་རྩོམ་ཡག་དེ་ཉིད་ལ་འབད་བརྩོན་བཟོས་ར། འབད་པའི་དགེ་བ་ཅི་མཆིས་པ་དེ་ནི་ད་བཀའ་དྲིན་འགྲན་ཟླ་དང་བྲལ་བ་ཟེར། སྙིང་རྗེ་དམིགས་རྣམ་ནང་ནས་བཤད་བསྡད་ཡ་དེ་རེད། འགྲན་ཟླ་མེད་པ། མ་རྒན་སེམས་ཅན་གྱི་རྣམས་ཀྱི་ཆེད་དུ་བསྔོ་ཡོད། དེ་ཡང་ག་རེ་བྱེད་དགོས་ཟེར་ན་དང་པོ་ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས་རྒྱུ་དགོས་ར། རྒྱུ་མེད་པའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་རྡོག་རྡོག་སླེབས་ཡོང་གི་མ་རེད་བ། དེ་དུས་དེ་གི་དགེ་བ་དེ། དང་པོ་མ་རྒན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟབ་མོའི་གི་དོན་དུ་རྟོགས་དགོས་ཀྱི་ཡོད་རེད། དེ་ཚར་བའི་རྗེས་ཐོག་ལ་སྤང་བྱ་ག་རེ་ཟེར་གི་འདུག་འཁོར་བའི་འཇིགས་པ། འཁོར་བའི་གི་འཇིགས་པ་ཟེར་དེ་དེ་ནས་ས་བཅུ་རྒྱུན་མཐའ་ལ་བཞུགས་པ་ཚུན་ཆད་དུ་སུ་སེམས་ཅན་ར། དེ་དེའི་གི་དེ་ནས་གཉིས་སྣང་བག་ཆགས་དང་བཅས་པ་ཡོངས་རྫོགས་ཡལ་དགོས་ཀྱི་རེད། ཐོབ་བྱ་དེ་སངས་རྒྱས་ཀྱི་གོ་འཕང་སྐུ་གསུམ་གྱི་བདག་ཉིད་དུ་ཚུར་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོབ་པའི་ཆེད་དུ་བསྔོ་བཞག་པ་ཡིན། དེ་སེམས་ཅན་གཞན་དོན་དུ་བསྔོ་བཞག་རེད། ད་འདི་ད་རང་དོན་དུ་བསྔོ་བ་རེད་བ། ད་རང་ཉིད་བློས་མ་བཏང་ནས་ཅི་བསྔོས་རེད། བདག་ཀྱང་ཟེར་ང་ཡང་ཟེར་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་ཟེར། མ་འོངས་པའི་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་ར། ད་གང་བྱེད་དགོས་ཀྱི་འདུག་ཟེར་ཏེ་ཕན་བདེའི་འབྱུང་གནས་ཟེར། གནས་སྐབས་དང་མཐར་ཐུག་གི་ཕན་པ་དང་བདེ་བ་བླ་ན་མེད་པའི་འབྱུང་གནས་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རེད། ཕན་བདེ་རྒྱལ་བསྟན་རིན་པོ་ཆེ། དེ་གི་ཕན་བདེའི་འབྱུང་གནས་རྒྱལ་བསྟན་རིན་པོ་ཆེ་མི་ནུབ་སྲོག་ཏུ་ནུབ་མི་འགྲོ་བ། སྲོག་ཟེར་དུས་ཤར་ལྷོ་ནུབ་བྱང་གི་སྲོག་ད་འཛམ་བུའི་གླིང་གི་ཤར་ལྷོ་ནུབ་བྱང་སྐད་ཆ་སྐད་ཡོད་མ་རེད། དུས་ཟེར་དུས་ད་ལྟ་དང་མ་འོངས་པ་སྐད་ཆ་སྐད་ཡོད་མ་རེད། སྲོག་དུས་ཀུན་ཏུ་སྤུར་བ་ལ་ཐོགས་པ་མེད་པའི་ཚུལ་ནས་འཕྲིན་ལས་དཔེ་རླབས་ཆེན་པོ་འབྱུང་དགོས་ཀྱི་འདུག་ཟེར། དེ་ལྟ་བུ་དེ་ནི་མེད་པའི་འཕྲིན་ལས་འབྱུང་གྱུར་ཅིག་ལབ་དེ་ཟེར། དེའི་སྐད་དེ་ནི་མ་རང་ཆེད་དུ་ངོ་ར། ད་འདི་དཔེ་ཆ་འདི་ལ་དམིགས་བསལ་དུ་ལབ་རེད། ད་ང་ཚོ་འདི་སྨོན་ལམ་རྒྱག་དུས་འདི་གཅིག་འདོན་ཡ་ཡིན་ད། ད་དེ་རེད། དུས་ཚོད་འདུག་བ། དེ་གི་དེ་ནས་དེའི་ཚིག་དེ་རེད། ད་གཞུང་བཟང་འདི་ཡང་ལབ་རེད། ད་གཞུང་བཟང་པོ་ཟེར་དུས་དབུ་མ་རྩ་བ་དབུ་མ་ཤེས་རབ་ལ་འཇུག་པ། དེ་ལྟ་བའི་སྤྲོས་པ་གཅོད་པ་ནི་འདུག་སྒོམ་པའི་ཉམས་སུ་ལེན་པ་ནི་འདུག་སྤྱོད་པའི་བླང་དོར་བྱ་བ་ནི་འདུག་འབྲས་བུ་གཞན་དོན་བྱེད་པ་ནི་འདུག་ད་དེ་ལས་ལྷག་ཙམ་བཤད་བསྡད་ཡ་ནང་པ་སངས་རྒྱས་པ་ཁོ་རང་ལ་མེད་པ། དེ་གི་ཟབ་ནོར་ཡོངས་རྫོགས་འདུག་བ། དེ་རེད། གཞུང་བཟང་འདི་ཡང་ཉི་ཟླའི་དཀྱིལ་འཁོར་བཞིན་དུ་ཟེར། ཉི་མ་དང་ཟླ་བའི་དཀྱིལ་འཁོར་བཞིན་དུ། ད་ཡང་ཉི་མ་དང་ཟླ་བ་དེ་ཚོ་གི་ཕྱི་ལོགས་ཀྱི་མུན་པ་སེལ་ར། ཕྱི་ལོགས་ལ་མ་བཏང་དུས། འདི་གི་ནང་གི་མུན་པ་སེལ་བའི་གཉེན་གྱུར་ཏེ་ཟེར། ནང་གི་མུན་པ་སེལ་དུས་གཏི་མུག་མ་རིག་པ། དེ་ནི་དེའི་གི་ཆག་ཆག་ཤོག་ལ་ནང་མུན་པ་སེལ་གཉེན་གྱུར་ཏེ། དེ་གྱུར་ཚར་བའི་རྗེས་ཐོག་ལ་དེ་ནི་དབུ་མའི་གི་དེ་ནི་གདུལ་བྱ་ཡིན་པའི་སྐལ་ལྡན་དེ་ཚོ་རེད་ད། དབུ་མའི་གི་གདུལ་བྱ་ཟབ་མོ་དབུ་མའི་གི་གདུལ་བྱ་ཡིན་པ་དེའི་གི་ཡིད་དེ་ནམ་མཁའ་ལྟ་བུ་ལ་བསམ་བློ་བཏང་། འདི་ནི་ཉི་ཟླའི་དཀྱིལ་འཁོར་ལ་བཞག་སྟེ་དུས་རྟག་ཏུ་འཆར་ཤོག་རྟག་པར་འཆར་བ་ཡིན། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག་ཟེར། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག་ཟེར། བཀྲ་ཤིས་དཔལ་འབར་དེ་སུའི་ཚིག་ཡིན་ཧ་གོ་གོ་མ་རེད། ད་ཁ་ཤས་ཟེར་དུས་མར་པ་གསུང་རེད་ལབ་འདུག་དེ་ད་ཏན་ཏན་ཡིན་ས་རེད་བསམ་བསམ་འདྲ་བོ་འདུག་གང་ཡིན་ཟེར་དུས་རྒྱ་གར་ལ་འགྲོ་མཁན་མི་ཞིག་གིས་བསྔོ་བ་སྨོན་ལམ་ཞུ་རྒྱུ་རེད་དོ། ཁ་བ་ཅན་གྱི་ཟངས་སོགས་སུ་ཆོས་སྒྲུབ་བརྒྱུད་ཀྱི་བསྟན་པ་དར་ཤོག་ཟེར་དུས། ཁ་བ་ཅན་ཟངས་སོགས་ཧི་མ་ལ་ཡ་ར། དེའི་ཕར་ནང་དེ་ནས་བསྔོ་དུས་རྒྱ་གར་ནས་ལྷོ་ཕྱོགས་ནས་ཕར་ཟངས་སོགས་ལ་བསྔོ་བ་སྨོན་ལམ་ཟེར་རྒྱུ་རེད་འདུག་འདི་དེ། འབྲུག་པ་བཀའ་བརྒྱུད་ཀྱི་འདོན་འདུག་ཀམ་ཚང་གི་འདོན་འདུག་གཞན་དག་གི་འདོན་འདུག་ཡོད་ས་རེད་དེ། ལྷག་པར་དུ་ཀམ་ཚང་ནམ་ཚང་བླ་མ་དེ་ཚོ་གི་ག་དུས་ཡིན་ན་འདོན་འདུག་རེད། ད་བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག་ཟེར་གཅིག་བྲིས་གི་རེད། ངས་ཀྱང་དེ་ཀམ་ཚང་གི་དགོན་པ་དང་བླ་མ་མང་པོ་རྒྱུས་མངའ་ཡོད་ར། དེ་འདི་ཚིག་དེ་ཅི་བ་ཅི་ཡིན་ཡག་བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག་ཟེར་ཕར་ལ་ཤོག་ཤོག་ད་དེའི་གི་མཇུག་བྱང་དུ་དེ་ནས་ཙམ་ད་ཟེར་གི་ཚིག་སྐད་དུ་སྐད་སོང་ལས། ད་ཚིག་ལོག་ཏུ་འགྲོ། ཀྱེ་དབུ་མ་ཤེས་རབ་ལ་འཇུག་པའི་ཊཱི་ཀ་ཚིག་དོན་རབ་གསལ་ཞེས་བྱ་བ་འདི་ནི་ད་དེ་བྲིས་ཚར་དེ་བཤད་ཚར་རེད་ང་ཚོས། ཁོ་བོའི་སྐྱབས་ཀྱི་དམ་པ་ཟེར། ད་ང་སྐྱབས་གནས་ད་མཆོག་ཏུ་གྱུར་པ་ཡིན་ལབ་རེད། ད་དེ་ཚོ་ཕར་བྲིས་རེད། དངོས་གནས་དེ་འདྲ་དད་པ་བྱེད་ཡོད་མ་རེད། བདེན་པ་བཤད་གི། བླ་མ་ལ་དད་པ་ཡག་པོ་ཡོད་ན་མི་དེ་ཡག་པོ་ཆགས་གི་རེད་ཟེར་ལེ། དེ་དད་པ་ཡག་པོ་མེད་ན་མི་དེ་ཡག་པོ་ཆགས་མ་རེད་ཟེར་ལེ། དེ་དེ་རེད། དེ་འདི་ཁོ་བོའི་སྐྱབས་ཀྱི་དམ་པ་བྲིས། མཁས་པ་དང་གྲུབ་པའི་དབང་སོགས་ལ་རེད། ད་མཁས་པ་ནི་རྒྱལ་ཚབ་རིན་པོ་ཆེ་ལ་ཡག་ཐག་ཆོད་ད་ལེ། ཡང་མཁས་མཚར་སྤྲང་མོ་བཟོ་ར་མ་རེད། མཁས་མཚར་སྤྲང་མོ་བཟོ་ནི་ངས་ཁ་སང་ལབ་ཡིན་པ། ནི་སྐུ་མཁྱེན་ད་ཆོས་ཀྱི་འཁོར་ལོ་བསྐོར་བ་དང་སྐུ་མྱ་ངན་ལས་མི་འདའ་བའི་བཞུགས་པར་གསོལ་བ་འདེབས་པ་གཉིས་ཕན་ཡོན་གང་ཡོད་རེད། གང་མཐོང་མྱོང་ཟེར་ན། མཐོང་མ་མྱོང་། ངས་མཐོང་མ་མྱོང་། རྗེས་མ་གང་དེ་ན་འདུག་གསལ་བོ་ན་རིན་པོ་ཆེ་འདུག་ཟེར། ཡོད་རུང་ལེའུ་དེའི་ནང་ན་ཡོད་རེད། དཔེ་ཡག་པོ་རེད་ཟེར། ལེའུ་དང་བཅས་པ་ཚུར་བཤད། དེ་ནས་ཀྱི་མཚམས་མཚམས་ཚོ་བཀའ་འདྲི་གནང་གི་རེད། ཕར་ལན་རྡོག་རྒྱག་ཤེས་རྒྱག་ཤེས་ཏག་ཏག་ཧ་གོ་དང་། མ་རེད་མ་རེད། མཁན་པོ་དེ་འདི་འདྲ་རེད་ཟེར། འདྲི་གི་ཚང་མ་རྒྱག་གི་རེད། ཁྱད་མཚར་བྱེད་ཡ་རེད་མ། ཡག་ཐག་ཆོད་ད་ལེ། དེ་ནི་གྲུབ་པ་ཟེར་ཡ་དེ་ད་ངས་ཡ་ལབ་ཤག་ག་ཚད་ཡིན་མིན་ཧ་མ་གོ། ད་གྲུབ་ཐོབ་སྐད་ཆ་རེད། ད་གྲུབ་པའི་དབང་སོགས། མཚུར་ཕུ་དྲུང་པ་ཟེར། མཚུར་ཕུ་ནི་ཁོང་བཞུགས་ས་དེ་ཉིད་ལ་དེ་རེད་ལ། དྲུང་པ་ཟེར་བའི་གནས་སྐབས་སུ་ལ་སྐུ་མདུན་སྐུ་མདུན་ལབ་མདོག་དེ་རེད། གང་ལབ་འོ་རེད། མི་ཆེན་པོ་ཡིན་ཐག་ཆོད་ནི་སྐུ་ལུས་དངོས་གནས་ལབ་ཕོ་འོ་མ་ད་དེའི་ཞབས་དེ་ལབ། ས་ཆ་དེ་ལབ་ཤོག་རེད། དེ་སྐད་ཆ་རེད། དྲུང་པ་ཟེར། གོ་ཤྲི་ཟེར། འདི་ནི་རྒྱལ་ཁབ་རྒྱ་ནག་གི་སྐད་རེད་ལེ། ནི་གོ་ཤྲི་ཟེར། གོ་ཟེར་ཡ་དེ་རྒྱལ་ཁབ་ལབ་རེད་ལེ། ཤྲི་ཟེར་དེ་སློབ་དཔོན་ལབ་རེད། རྒྱལ་ཁབ་ཀྱི་སློབ་དཔོན་ཟེར། ཁོང་གི་མཚན་གནས་རེད། རྒྱ་ནག་གི་སྐད་རེད། དེ་ནས་རྒྱལ་ཚབ་ཟེར་ཡ་འདི་ནི་སྐུ་ཕྲེང་དང་པོ་ལ་ད་རྒྱལ་ཚབ་ཡོད་ས་མེད། སྐུ་ཕྲེང་གཉིས་པ་དེ་ཆོས་གྲགས་རྒྱ་མཚོས་དེ་ནས་རྒྱལ་ཚབ་ལ་བསྐོས་རོ། དེ་ནས་ཐོགས་ཡོང་རེད་དེ། རྒྱལ་ཚབ་རེད། ད་ཀརྨ་གཞན་ཕན་རྒྱ་མཚོས་དེ་ནས་ཀམ་ཚང་ཡབ་སྲས་དྲུག་གི་ལོ་རྒྱུས་དེ་ནང་ལོགས་ལ་ཞྭ་དམར་ནག་གཉིས་ཀྱི་རྒྱལ་ཚབ་ཡིན་པ་ལབ་འདུག་བ། བྲིས་འདུག་བ། ངས་རྒྱལ་ཚབ་རིན་པོ་ཆེ་ལབ་ཡིན་ཉི་མ་དེ། རིན་པོ་ཆེ་ཞིག་ཨ་སོང་། དེ་ནས་དེའི་ཀམ་ཚང་ཡབ་སྲས་དྲུག་གི་རྣམ་ཐར་དེ་ནང་ནས་ཞྭ་དམར་ནག་གཉིས་ཀྱི་རྒྱལ་ཚབ་ཡིན་པ་ལབ་འདུག་རེད་པས་ལེ། མ་རེད་མ་རེད་མ་རེད་མ་རེད། ཀརྨ་པ་རྒྱལ་ཚབ་རེད་པས། ཞྭ་དམར་རྒྱལ་ཚབ་ཅང་མ་རེད་གསུངས་འདུག་ལོ་རྒྱུས་ནང་ནས་བལྟས་ན་ཀརྨ་པ་རྒྱལ་ཚབ་རེད་ཡ། དེའི་ནང་ན་དེ་འདྲ་བྲིས་ཤིག་འདུག་མ་འདུག་དེ་རེད། རྒྱལ་ཚབ་རིན་པོ་ཆེ་མཆོག་ནས་དེ་བཀའ་གནང་། མཆོག་ནས་དབུ་མ་ཤེས་རབ་ལ་འཇུག་པ་ནས། ད་དབུ་མ་ཤེས་རབ་འཇུག་པ་དཔེ་གལ་ཆེན་པོ་རེད། དབུ་མའི་གཞུང་ཀུན་གྱི་ཟབ་གནད་སྙིང་པོ་ལ་དྲིལ་བཞག་པ། དེ་ནས་སྤྲང་མོ་ཁྱེར། མི་ཕམ་རྣམ་གསུམ་གྱི་བཤད་སྲོལ་མེད་འགྲོ། མི་ཕམ་རྣམ་གསུམ་བཤད་དུས་དགེ་རྒྱས་རིན་པོ་ཆེ་ལྟ་བ་འཕྲོག་འགྲོ་ཡ། ཏོག་ཙམ་ཡག་པོ་མ་ཆགས་པ། ལྟ་བ་འཕྲོག་ནས་ཅིག་ཡག་པོ་མ་ཆགས་པ་དེ་དབུ་མ་ཤེས་རབ་ལ་འཇུག་པ་ལ་མ་བལྟས་པའི་རྒྱུ་མཚན་ལ་ཐུག་སོང་བ་རེད་གསུངས་སྲོལ་ཡོད་རེད་ཟེར། དེ་ཟབ་གནད་སྤྲང་མོ་ལ་བརྩི་ཡ་ཡོད་རེད་ཟེར་བཤད་བསྡད་ཀྱི་འདུག་དངོས་གནས་ངས་ཡིག་ཆ་ནང་ནས་གང་མཐོང་མ་སོང་། དེ་ཁོ་ཟབ་གནད་སྤྲང་མོ་རེད་ཟེར། སྙིང་པོར་དྲིལ་བ་ཡིན་ན་ཡང་ཟེར། རྒྱ་བོད་གང་གི་འགྲེལ་བའང་སྦྱར་དུ་མི་བཏུབ་པ། རྒྱ་ནག་གི་དེ་ནི་རྒྱ་གར་གི་འགྲེལ་བ་མཐོང་ཡ་འོ་མ་བསྟན་བཅོས་གྲོལ་ཆོད་ནས་མི་འདུག་བོད་པ་བླ་མའི་འགྲེལ་བ་ཡང་ད་བར་དུ་ནི་མཐོང་ཡ་མི་འདུག་ད་གང་ཡོང་ཆགས་ཡོད་གང་ཤེས། གང་གི་འགྲེལ་བ་སྦྱར་དུ་མི་བཏུབ་པས་ན། དེ་ནས་འཕགས་པའི་མཉམ་རྗེས་ཞལ་བཞག་པ། ད་མི་བསྐྱོད་རྡོ་རྗེའི་དགོངས་པ་ཇི་མ་ཇི་བཞིན་དགོས་དང་། དེ་ལས་འགལ་ན་འགྲིག་གོ་མ་རེད། འཕགས་པའི་མཉམ་རྗེས་ཞལ་བཞག་པ། ཀརྨ་པ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤན་གྱི་བཀོད་པ་ཇི་ལྟ་བ་བཞིན་གྱི་འགྲེལ་བ་རྒྱས་བསྡུས་འཚམས་པ་ཞིག་འབྲི་དགོས་རེད། འབྲི་དགོས་པའི་སྐལ་བཟང་གསེར་གྱི་ཅོད་པན་ཟེར། ད་སྐལ་བཟང་དེ་གསེར་གྱི་ཅོད་པན་ལ་དཔེ་བླངས་རོགས། ད་དེ་ཟེར་བ་རེད། ད་དེའི་གནས་སྐབས་སུ་ལ་དང་པོ་ཡང་ནས་ཡང་དུ་བཀའ་སྩལ་བ་དང་ལབ་འདུག་ཡང་ནས་ཡང་དུ་དང་པོ་ང་ལ་བཀའ་བཏང་བསྡད་པའི་གནས་སྐབས་སུ་ལ་ཁག་ཐེངས་98ཙམ་ཡིན་ས་ཡོད་ད། ཕལ་ཆེར་ཡིན་ས་ཡོད། དེ་འདྲ་ཁྱེད་ཀྱི་སྐབས་ལ་བྲིས་ཤོག་གསུངས་འདུག་དབུ་མ་ཤེས་རབ་ལ་འཇུག་པ་ལ་ཆོས་འགྲེལ་བ་ཞིག་བྲིས་ཤོག་ད་གསུང་ཡ་འདི་ག་རང་རེད། དོན་དག་པོ་དེ་ད་ཚིག་སྦྱོར་ཙམ་རེད་མ་གཏོགས་གསུངས་འདུག་ངས་དེའི་གནས་སྐབས་སུ་ལ་ཁ་ཁོ་དབུ་མ་ཤེས་རབ་ལ་འཇུག་པ་དེ་བསྟན་བཅོས་ག་བ་ལ་ཡོད་ཁྱོན་ནས་ཧ་གོ་མ་མྱོང་། ག་ཚད་ཡོད་ཁྱོན་ནས་ཧ་གོ་མེད། ཁོ་བ་ད་ལྟ་རུམ་བཏེག་གི་ཁོང་རའི་གཟིམ་ཆུང་ནང་དུ་ནས་གསུང་འདུག་ཅིག་བྲིས་ཤོག་ད་གསུངས། ང་ཁྱོན་ནས་མ་མྱོང་། ག་ཚད་ཡོད་ཧ་གོ་མེད། ཅིག་མིང་ནས་གོ་མྱོང་རོགས། གང་ཟེར་ན་འཇུག་འགྲེལ་གྲུ་ཤན་ནང་ན་ཡོད་དེ་རོགས་ཁོ། དེ་ཡག་པོ་གོ་མེད། དེ་ངས་ཞུས་ཡིན། ག་ནས་ཡོད་རེད་པས། ག་འདྲ་ཞིག་ཡོད་རེད་ཞུས་ཡིན། ཁོང་གསུངས་འདུག་ཨོ་འདི་བསྟན་བཅོས་ནང་ནས་དེ་ནས་འཇུག་པ་རང་འགྲེལ་མཇུག་ཏུ་ན་ཡོད་རེད། ཉུང་ཉུང་མ་གཏོགས་ཡོད་མ་རེད་གསུངས་ཏེ་ཟེར་གི་འདུག་དེ་རྗེས་མ་བསྟན་ཏག་ཏག་འདུག་སྡེ་དགེ་བསྟན་བཅོས་ཁོ་དེ་ནས་དབུ་མ་འཇུག་པ་རང་འགྲེལ་དེ་དབུ་མ་ཨ་པ་ནང་ན་ཡོད་ར། དེ་མཇུག་ཏུ་གཉིས་ལ་འདུག་ལྡེ་མ་གཉིས་གསུམ་ཅིག་འདུག་ཨ་ནི་འདུག་ད་ཚང་མ་ཤེས་འདུག་དེ་ནས་དེ་འདྲའི་སི་ལབ་དུས་ད་དེ་དུས་ངས་ཡ་ཡ་ལབ་རེད། ཅག་འགྲེལ་པ་བྲི་ཡ་དང་ཡོང་རྒྱུ་རེད་བསམ་བསམ་འདྲ་བོ་དང་དེ་ཚོ་རྨི་ལམ་ཙམ་ན་ཡང་མེད། ཡ་ནས་ཁོ་ད་བ་སོང་བསྡད་ཀྱི་འདུག་ད་དེ་བྱས་ཏེ་2013བར་དུ་སོང་བསྡད་རེད། ད་དེ་ནས་རེད། ད་ག་དུས་དྲན་སོང་འདུག་དེ་ནས་དེ་ག་དུས་བྲིས་ཡོད། ད་ག་དུས་བྲིས་སོང་སོང་དེ་བྱས་རྩ་བ་ད། ད་ཡང་སྤྱན་རས་གཟིགས་དབང་མི་ཡི་གར་དུ་བསྒྱུར་བ་ལ་རེད། ད་ཀརྨ་པ་རེད་ད། ད་ཀརྨ་པ་དེ་སྤྱན་རས་གཟིགས་ཡིན་མིན་ངས་ཧ་གོ་གོ་མ་རེད། ད་ང་མངོན་ཤེས་ཡོད་མ་རེད། ད་གང་ཡིན་མིན་ཧ་གོ་མ་རེད། སྐད་ཆ་བདེན་པ་བདེན་རྐྱང་བཤད་དགོས་ཅི་ཧ་གོ་མ། ཡིན་ན་ཡང་ད་ལོ་རྒྱུས་དེ་ཚོའི་ནང་ལོགས་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཀརྨ་པ་ཟེར་མང་པོ་བྲིས་ཡོད་རེད། དེ་ངས་དེ་ཕར་བྲིས་ཤག་རེད། སྤྱན་རས་གཟིགས་དབང་མི་ཡི་གར་དུ་བསྒྱུར་བ་ཟེར། རྫོགས་པའི་སངས་རྒྱས་དཔལ་ཀརྨ་པ་ཟེར། རྫོགས་པའི་སངས་རྒྱས་ཟེར་དེ་ཡ་དེ་སྔོན་མ་ལབ་གི་རེད། མང་པོ་ལབ། ལྷག་པར་འབྲས་ལྗོངས་པ་དེ་ཚོས་ལབ་གི་འདུག་རེད་བ། ང་ཅག་སངས་རྒྱས་ལབ། ང་ཚོས་སངས་རྒྱས་ཡིན་ཞེས་ལབ་བསྡད་གི་འདུག་ལེ། ཨོ་དེ་དེ་རྫོགས་པའི་སངས་རྒྱས་དཔལ་ཀརྨ་པ། དཔལ་ཟེར་དེ་དཔེ་ཆེན་པོ་རེད་བ། ཤི་རེད། ནི་བ་ཡོར་ཀ་ཤིར་ཤིར་ཤིར་ཟེར་སྔགས་ནི་གཅིག་ལབ་དང་དགོས་ཟེར་ནས་ལྔ་ལྡན་རྒྱལ་པོ་ནི་གཅིག་ལབ་དེ་འདུག་པ་རེད། ཀརྨ་པ་ཟེར། ཀརྨ་ཟེར་ཡ་དེ་རྒྱ་གར་གི་སྐད། ལས་ཀ་གི་དོན་དག་རེད་ལེ། པ་དེ་བོད་སྐད་རེད་ལེ། བདག་དེ་ནི་བདག་སྒྲ་རེད་ལེ། འཕྲིན་ལས་པ་ཟེར་བ་ཞིག་གོ་དགོས་རེད། ཀརྨ་པས་ཀྱང་ཟེར་དེ་ཀརྨ་པ་གི་ཉི་མ་གཅིག་དེ་ངའི་དཔོན་གཡོག་སྐད་ཆ་བཤད་ཀྱི་མ་ཉན་བཤད་བསྡད་དེ་དེ་གི་ཡིབ་ཡན་རྒྱ་ཚ་རིན་པོ་ཆེ་ང་ལ་དེ་འདྲ་བཀའ་གནང་གི་འདུག་ད་བྲི་དགོས་རེད། བྲི་ཐུབ་མ་སོང་ལ་དེ་དེ་ངས་ཡ་བྲིས་སོང་ཟེར་བཀའ་གནང་གི་འདུག་ཟེར། ཁྱོད་ཙམ་ཙམ་ན་བྲིས་བྲིས་ཤོག་ཨ་སོང་། དེ་ཡང་ནས་ཡང་དུ་སོང་དེ་ད་བྲིས་ཤིག་པ། བཀའ་ཡི་གནང་བ་སྩལ་བ་དག་ཟེར། ད་ངས་གལ་ཆེན་དོན་ཆེན་ལ་བརྩིས་རོགས། སྙིང་དབུས་སུ་བཅངས་ནས་ཡང་ཟེར། ད་ཡག་པོ་ཞིག་བློ་ལ་བཟུང་ནས་བསྡད་རེད། སྙིང་དབུས་སུ་བཅངས་ནས་ཡང་། ཡིན་ན་ཡང་སྣ་མང་ལས་ཀྱི་དབྱིངས་བས་ཟེར། ད་ང་ནི་ལས་ཀའི་འགྲོ་ཞིག་ང་ལ་གང་ཡོད་རེད་ཟེར་ན་གཅིག་མགོ་བཟུང་ནས་མཇུག་མ་ཞོག་བར་དུ་ལ་བཟོས་མ་བཞག་ན་བར་ཐག་གཅིག་ལྷག་སོང་ན་དེ་ནི་རྗེས་མ་ཁྱོན་ནས་ཟིན་མི་ཤེས་པའི་ཆགས་འགྲོ། ད་དེ་འདྲ་ཆགས་འགྲོ། དེ་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་ནི་ལས་ཀ་འདྲ་ག་བ་ག་ས་ག་ལ་དེ་ནི་ཕར་ཚུར་འབྲེལ་འདོགས་ར་དེ་ཁྱོན་ནས་འཛེགས་མ་སོང་། དུ་སྣ་མང་ལས་ཀྱི་དབྱིངས་བས་རང་ལུས་སུ་གཅིག་དེ་འདྲ་རེད། ལས་ཀ་མང་ནི་རེད། གཅིག་ཀྱང་མགོ་མ་ཚུད་ནས་ལྷག་དེ་རེད། ཁ་ཁ་བདེན་པ་བཤད་ན། ཅག་མགོ་ཚོས་གི་མི་འདུག་ཕར་བཞག་ཀྱང་ཐི་མ་འོ་འདྲ་ཐོག་ནས་མ་བཟོས་རང་བཟོས་འདྲ་ཆགས་ན་ཕར་བཟོས་རེད་མ་གཏོགས་ཕ་གི་རང་ལུས་སུ་གྲུབ་པ་སྐྱོར་དུ་འཕངས་ནས་ཟེར། ད་སྐྱོར་བཞག་ན་རྩ་བ་ཉིད་ནས་འགྲིག་མ་སོང་བསམ་སོང་དེ་རེད། དེ་ན་ཡིད་བཞིན་ནོར་བུ་གི་རྣམ་རྒྱལ་ཁྱད་མཚར་སྤྲང་མོ་སྟོན་གྱིན་འདུག་ག་དེ་ངས་ལབ་ཡིན་པ་བརྗེད་དུ་ནས་ཟིན། ད་རེས་གཅིག་ཉི་མ་གཅིག་ད་ག་ཚོད་གཅིག་ད་ནས་སེམས་མེད་དུ་ཁོ་ན་ཞོག་ཏུ་ང་ཤོག་སོང་ཚུལ་གཅིག་མཛོད། དེ་དཔེ་མཛོད་ཁང་ནང་དེ་ནས་མཁན་པོ་སོང་ཨ་ལ། རིན་པོ་ཆེ་གསུང་ཡ་དེ་གང་ཆགས་སོང་ད་སོང་། རིན་པོ་ཆེ་ནི་མང་པོ་རེད་བ། ད་ཚང་མ་རིན་པོ་ཆེ། དེང་སང་མཁན་པོ་རིན་པོ་ཆེ་ཟེར་འདུག་མཁན་པོ་ལ་ཡང་རིན་པོ་ཆེ་ད། མཁན་པོ་ནི་སྐྱག་པ་ལས་མོ་གི་རེད། ཟེར་མོ་ལ་དེ་ཟེར་དེ་ཟེར་ད། དེང་སང་སྐྱག་པ་འཐུང་ཡ་དཀའ་ལས་རེད། ད་ལས་བསམ་སྤྱོད་ནས་འགྲོ་འགྲོ་དེ་མཁན་པོ་ད་མང་པོ་འཐུང་འདུག་ཁོ། ད་ད་ཆགས་ད་རེད་ཟེར་འདུག་ག་རེ་ལས་འདུག་རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ་མི་ཚེ་ཉག་ལ་བཤད་དེ་རྒྱལ་ཚབ་རིན་པོ་ཆེ་གསུང་ཚད་ངས་ག་བ་རེད། ག་རེ་ཡིན་ཁྱོད་ཡིན། ཏོ་འདི་འདི་ཞིག་དབུ་མ་དཔེ་ཆ་འགྲེལ་པ་བྲིས་ཡོད་ཟེར་དེ་གང་ཆགས་སོང་། ཀྱང་རེད་མ་སོང་ཞིག་ད་ཁྱོད་ཡོང་ས་མ་རེད། ད་ཁྱོད་ཡོང་ས་མ་རེད། དེ་ཁྱོད་ཡོང་ས་མ་རེད། ཞིག་ངོ་ཏོ་ཁྱད་མཚར་ཟེར། ད་ལྟ་མ་དེ་ནི་ཁ་སྐོར་ཁྱོད་ནི་འགྲིག་མ་སོང་། ཤི་ན་བློ་བདེ་མ་སོང་བསམ་སོང་། དེ་ནི་ང་འགྲོ་ཤག་རེད། དེ་ཟེར་ནས་ཡ་ལས་ཡར་གྱི་ཆེ་ཟེར་ལས་ཀ་ལ་གཡོལ་ཡག་ཆེད་དུ་ད་ཕར་རྒྱོག་ཚར་ན་ཟེར་ཡག་ཅག་འོ་མ་ར་མ་གཏོགས་ད་ལྟ་འདི་ནས་ཤོག་ཚོགས་འདུ་ཚོགས་གི་འདུག་ཟེར་དུས་ཡང་མ་སོང་ན་སོང་། ཅིག་ད་དེ་ནས་རྒྱལ་ཁམས་པ་ཟེར་ཏེ་དེ་ནི་འཁྱམ་པོ་ཡིན་པའི་སྐད་ཆ་རེད། ད་རྒྱལ་ཁམས་པ་ཟེར་རེད། དེ་ནས་ཅོག་གྲྭ་ཟེར་དུས་ང་ཚོ་ཕ་ཡུལ་གྱི་མིང་ར་ས་ཆ་དེ་མིང་དེ་ཉིད་ལ་ཅོག་གྲྭ་ལ་རེད། སྐྱོ་བོར་བརྩོན་ཏེ་དངོས་གནས་ཟེར་དུས་སེམས་པ་སྐྱོ་བོ་གྲྭ་རེད་ལ། ད་དེ་འདྲའི་ཞིག་སྐྱོ་དེ་དེ་འདྲ་ཞིག་རེད། ད་དེའི་སྐྱོ་དེ་ཉིད་ལ་ཡང་དེའི་སྐྱོ་ཟེར་དུས་དེ་ནས་ད་ལྟ་རྗེ་བཙུན་མི་ལ་རས་པ་གི་ཅིག་ད་ཡང་འགྲེལ་བཤད་ཡག་པོ་རྒྱག་ཡ་ཡོད་རོགས། རྗེ་བཙུན་མི་ལ་རས་པ་མགུར་དེའི་ནང་ལོགས་ལ། མི་མེད་དབེན་པའི་བྲག་ཕུག་ལ། སྐྱོ་ཆེ་རེ་བ་ལ་སངས་དུས་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་དུས་མེད་ཟེར་བ་ཞིག་གི་ཁ་དེ་ནི་སེམས་ཅན་ནི་སྙིང་རྗེ་དང་འཁོར་བ་ལ་ངེས་འབྱུང་གི་བློ་སྐྱོ་དུང་ངེ་བ་ཡོད་ར། ད་དེ་ཡག་པོ་སྐྱེ་སྲིད་ཀྱི་བྲག་རེད་ཟེར། ད་དེ་འདྲ་འདྲ་སྐད་ཆ་བཤད་དེ་ཤོག་རེད་ཅེས་ར་ཚི། དགའ་དབང་ཟེར། དགའ་དབང་ཟེར་དེ་ད་ང་མིང་ར། ཕ་མས་ད་ཨ་ཕ་ཨ་མ་སུས་བཏགས་ཡོད་ཧ་གོ་མི་འདུག་ང་ཆུང་ཆུང་དུས་ནས་མིང་ཡོད་རེད། ངས་ཅིག་དྲིས་ཡིན། སུས་བཏགས་རེད་ལབ་ཡིན། ད་ཁོ་རང་གཉིས་ཚོད་དཔག་ཟེར་ནས་ད་ངེད་གཉིས་གཅིག་གིས་བཏགས་ཡོད་ཀྱི་རེད་ཟེར། གང་ཟེར་ན་དེ་ཁོ་ཆུ་རྩིས་ཆོག་མ་རེད། ང་སྐྱེས་པའི་སྐབས་སུ་རིག་གནས་གསར་བརྗེ་ཡས་མས་དེ་ཤེས་ཀ་སྐྱེས་དེ་ར། བླ་མ་ལ་ནི་ཞུ་ས་ཡོད་མ་རེད། ད་ངེད་གཉིས་གཅིག་བཏགས་ཡིན་གྱི་ར། ཅག་དྲན་གྱི་མི་འདུག་ལབ་འདུག་དེ་དེ་ཡིན་གྱི་ར་དེ་རེད། དེ་བཟོས་པ་རེད། ད་དེ་འདྲ་ཟེར་དགའ་དབང་དེ་ཕ་མས་བཏགས་ཡིན་གྱི་ར་དེ་འདྲ་ཟེར་ར། ད་ཅོག་གྲྭ་དགའ་དབང་ཟེར་ཡ་དེ་ག་དུས་འབྱོར་སོང་རེད་ཟེར་དུས། ང་སྔས་མ་རྒྱ་དེ་ནས་སི་ཏུ་རིན་པོ་ཆེའི་དགོན་པ་དཔལ་སྤུངས་ལ་བསྡད་དེ་ར། དཔལ་སྤུངས་ལ་བསྡད་བསྡད་པའི་གནས་སྐབས་སུ་ང་སྐྱོ་པོ་འོང་འགྲོ་ཟེར་ལས་ཀ་མང་པོ་ཟེར་ནས་བསྡད་དེ་རེད། དེའི་གནས་སྐབས་སུ་ལ་དེ་ནས་ཁོ་རང་ཚོ་རི་ན་དར་རྒྱས་ཟེར་བ་ཞིག་རེད། མ་དེ་ཡིན་ས་ཡོད་བསམ་ས་འདྲ་ཆགས་སོང་། ང་ཚོ་གྲྭ་པ་མང་པོ་ག་ས་ག་ནས་འཛོམས་ཡོང་རོགས། དེ་མིང་འདྲ་བོ་འདྲ་བོ་རེད་ག། ང་ད་ལྟ་མིང་འདྲ་བོ་ཡོད་མ་རེད། དེ་ནས་ཁོ་ཚོ་མིང་འདྲ་བོ་འདྲ་བོ་རེད་གང་དུ་ཡོད་རེད། དེ་དུས་དེའི་དགོན་པའི་མིང་རྒྱག་རེད་རོགས། དེ་རྒྱག་དེ་དེའི་གནས་སྐབས་སུ་ལ་ང་ལ་ཅོག་གྲྭ་དགའ་དབང་ཟེར་བཏགས་ཤག་ཕ་ཡུལ་ཅོག་གྲྭ་ར། མིང་དགོན་པ་ཅོག་གྲྭ་དགོན་པ་ར། ཅོག་གྲྭ་དགའ་དབང་བཏགས་ཤག་ང་རང་མིང་དགའ་དབང་ར་བཏགས་ཤག་དེ་ནས་ངས་རྗེས་མ་དེ་རང་བེད་སྤྱོད་བཏང་ཟེར་འགྲོ་ཤག་རེད། ཅོག་གྲྭ་དགའ་དབང་ཟེར། དེ་ནས་གཞན་དག་ཆོ་མེད་འཇོག་དེ་ནང་ལོགས་ལ་ངའི་མིང་ལ་འདི་བསྒྱུར་དང་འདི་མ་བསྒྱུར་ཆོག་ནི་ཡོད་མ་རེད། ཆོ་ཡོད་འཇོག་གི་དཔེ་ཆ་ཞིག་ཡིན་ན་རྒྱལ་ཁམས་པ་ཅོག་གྲྭ་དགའ་དབང་གཅིག་པུ་བེད་སྤྱོད་བཏང་ཤག་རེད། དེ་རེད་ད། དེ་འདྲའི་ཟིག་ཤོག་རེད། དེ་ཟིག་དགའ་དབང་། དེ་ནས་ཞི་བདེ་རྒྱ་མཚོའི་ཚོམས་ཆེན་གྱི་གླིང་ཕྲན། ཞི་བདེ་རྒྱ་མཚོའི་ཚོམས་ཆེན་ཟེར་ཡ་དེ་རྒྱ་ནག་གི་རྒྱ་མཚོ་དེ་ར། ང་ཐའེ་ཝན་ཟེར་དེ་ར་གླིང་ཕྲན། ཡར་ཐའེ་ཝན་དུ་གྲགས་པ་ལ་སླེབས་ཏེ་ཟེར། ད་དེ་རྒྱ་ནག་སྐད་རེད། ཐའེ་ཝན་ཟེར་ཡ་དེ་ནི། སླེབས། ད་སླེབས་ཚར་བའི་རྗེས་ཐོག་ལ་ཚང་ས་བླ་མ་ཀརྨ་པ་འབྱོར་ཟེར། ད་དུས་ཚོད་དེ་འདང་ས་ར་བ་དེ་རེད། ད་འདི་ངས་ཁེབས་ས་དྲང་མོ་ཟེར་རེད། ཚང་ས་བླ་མ་ཀརྨ་པ་འབྱོར་ཟེར་བ་ཞིག་ཡོད་པ་གོ་མྱོང་རེད། ད་ཁོ་འབའ་རོམ་བཀའ་བརྒྱུད་གི་གྲྭ་པ་ར། ངའི་དགོན་པ་དེ་འབའ་རོམ་བཀའ་བརྒྱུད་རེད་བ། གོ་མྱོང་རེད། ཡིན་ནའི་ངས་ཁོ་ཤེས་མ་རེད། ཁོས་ང་ཤེས་མ། ཁོ་ནས་མཚམས་མཚམས་ཁོས་ང་ལ་དཔེ་ཤག་བསྐོར་རོགས་འདུག་འདི་ནི་བསྡད་དེ་དཔེ་ཤག་བསྐོར་གི་འདུག་ཁ་ལག་ཟ་ཟིག་ད་རྒྱ་གར་སྒོར་མོ་ཁྲི་ཚོ་གང་འདུག་སྟོང་ཕྲག་ཁ་ཤས་འདྲ་གང་འདུག་ད་དེ་འདྲ་བསྐོར་གི་འདུག་ ཁོ་ཞེན་ཁོག་རེད་དོ། ཁོ་ཕ་ཡུལ་གཅིག་པ་དང་ཆོས་བརྒྱུད་གཅིག་པ་རེད་ལབ་དགོས་དོ་ལེ། ད་འདི་ན་བསྡད་དུས་སེམས་ད་ང་ཐེ་ཝན་ནས་སོང་ནས་དྲང་མོ་ཟེར་ཡ་ད་བསམ་སོང་། ད་དེ་ཚེ་བསྡད་དེ། ཉི་མ་གཅིག་མིན་ན་ལོ་གཅིག་ལ་དེ་ནས་རྡོ་རྗེ་གདན་ལ་དགུ་གཏོར་འཁྲབ་དུས་དགུ་གཏོར་འཁྲབ་ཉིན་མོ་དེ་གའི་འགའ་ལ། ད་ལྟ་དེ་གའི་གཏེར་སྒར་སྒོ་དེ་ནས་གྲྭ་པ་ཞིག་ཐུག་འདུག་ཁྱོད་མཁན་པོ་དགའ་བ་ཡིན་པས་ལབ་འདུག་ང་མཁན་པོ་དགའ་བ་ཡིན་ལབ། ཁྱོད་རང་སང་ས་བླ་མ་རྐང་པ་ཅོ་གཅིག་ཐུག་དགོས་ལབ་འདུག་ཨ་ལབ་ཡིན་དེ་འདྲ་ལབ་འདུག་ང་མ་ཚད་མཐོང་མྱོང་ཡོད་མ་རེད། དེ་ཟེར་ཏེ་དེ་མཐོང་མྱོང་ཡོད་མ་དེ་འདི་དེ་ཟེར། ཁོ་ག་ཚོད་བསྡད་ཀྱི་ཡོད་ན་ཟེར་དུས་སང་ཉིན་ནས་གནངས་ཉིན་ནས་ཅིག་ལ་འགྲོ་གི་འདུག་ཟེར། ཁྱོད་རང་གཅིག་ཐུག་དགོས་ལབ་འདུག་ལབ་སོང་། ཡ་ཡ་ལ་ཁྱོད་ག་ནས་ཡིན་ཟེར། ཁོ་འགྲོ་འོང་ཚེ་གྲྭ་པ་ཡིན་ལབ་སོང་། ཁོས་གོ་མྱོང་མ་འདུག་མཐོང་མྱོང་མི་འདུག་ཡ་ཡ་དེ་ཐུག་ན་ཡག་པོ་འདུག་ལབ་ཡིན། ད་དེ་ནས་བལྟས་ཟེར། ད་སང་ཉིན་ཐུག་རྒྱུ་བཟོས། སང་ཉིན་ཁ་ལག་སྤྲད་གི་ཡིན་ལབ་འདུག་ཁོས་ང་ལ། ད་སང་ཉིན་དགུ་གཏོར་ཉིན་མོ་ཐུག་འདུག་རོ། ང་དགུ་གཏོར་གཡུག་ནས་འགྲོ་ཤག་ཁོ་ཚོ་བཀའ་བཀྱོན་བཏང་གི་འདུག་དབུ་མཛད་དུ་ཇག་མ་རག་རེད་ཤག་ང་འགྲོ་ཤག་གང་གཡུག་ཤག་ང་རང་དེ་འགྲོ་ཤག་ད། དེ་ནས་ངས་ཁོ་ལ་ལབ་ཡིན། ཝེ། ད་ནི་ང་ལ་རེ་བ་ཞིག་ཡོད་ལ། ཁོ་ཐུག་འདུག་ཁོ་ཐུག་ད་ང་རེ་བ་ཞིག་ཡོད་ལ། གང་ཡོད་ལབ་སོང་། ད་ང་ལ་དེ་ནི་ཁོས་ཧ་གོ་ད་དེ་ཧ་གོ་རོ། དེ་ནི་ས་དགའ་རིན་པོ་ཆེས་ང་ལ་བཀའ་ཞིག་གནང་སོང་ཟེར། དེ་ནི་ཏུ་ཤི་རས་པའི་གི་ས་ཆེན་གྱི་མགུར་དེ་ཉིད་ལ་འགྲེལ་པ་བྲིས་སུ་བཀའ་གནང་སོང་ཟེར། དེ་ང་རང་གཞན་དག་བྲི་ཡག་ཡོད་ཟེར། འདི་ན་བསྡད་ན་ང་ལས་ཀ་མང་དག་བྱུང་ནས་འགྲེལ་པ་ཁྱེར་ནས་འབྲི་བ་ཡོང་གི་མི་འདུག་དེ་ནི་ང་ཐེ་ཝན་ལ་ཡོང་ཡག་ཡིན་ཟེར། དེ་ཡིན་པའི་གནས་སྐབས་སུ་ལ་དེ་ནི་སྡོད་ས་གི་ཁང་པ་དང་ཟ་ཡག་དང་དེ་ཚོ་ཁྱོས་ང་ལ་སྤྲད་ཐུབ་ཀྱི་རེད་པས་ལབ། ད་མཁན་པོ་ཡིན་དང་ཡིན་ཟེར། ད་ཁྱོད་ཡོང་རོགས་ཟེར་ནས་ངས་ཚང་མ་དེ་བྱེད་ཀྱི་ཡིན་ལབ་སོང་། ཨོ་ཡ་ལ་དེ་ནས་ད་ང་བློ་དང་ཕ་ནས་དེ་ང་ཐེ་ཝན་ལ་འགྲོ། དེ་བི་ཟ་དང་ཚོ་བཟོ་གི་དེ་རྒྱ་ཨ་ནེ་ཤོར་རེད། དེ་བཟོས་དེ་དེ་འགྲོ་ཤ་ར། ད་པ་ལ་དེ་ཁོས་ང་ལ་སྤྲད་ཟིག་གི་ཁ་ལག་སྤྲད་ཡག་གི་པེ་ཤག་དེ་ཚོ་ལོགས་ཀ་ལ་ཉར་ནས་ཁོ་རང་ཐོབ་དེ་ལི་དེ་ཚོ་ཉར་ནས་པེ་ཤག་ལོགས་ཀ་ལ་ཉར་ནས་དེ་བཟོས་དེ་ལི། དེ་ཁོས་རོགས་པ་དྲག་མོ་བཟོས་རེད། ང་མི་ཚེ་ལ་དེ་ནང་བཞིན་མི་ཞིག་གཡོག་རྒྱག་མཁན་ཐུག་མྱོང་མེད་གོ། ང་ཡར་ལངས་ར་ཡར་ལངས་ནས་ཁོས་ཤིང་ཐབ་བཟུང་སྟེ། ངས་ཤིང་ཐབ་ཡར་བཀོག་ཚེ་ཁོས་སྐེ་རགས་བཟུང་སྟེ། ངས་སྐེ་རགས་ཡར་བཀོག་ཚེ་གཏུམ་པོ་བཟུང་། སྟོང་ཁ་བཟུང་སྟེ། སྟོང་ཁ་ཡར་བཀོག་སྟོང་ཁ་ཡར་བཟུང་ཚེ་ཁོས་གཟིངས་བཟུང་སྟེ། དེ་དེ་འདྲ་ཟེར་བྲིས་ཏེ་ད་ངས་དེ་ངས་བྲིས་དེ་རེད། དེ་ཁ་ལག་དེ་ཞིམ་པོ་སྤྲད་སོང་། ད་ཟས་མེད། ཁོས་ས་བོད་ནས་རྩམ་པ་དང་དེ་ནས་གྲོ་མ་དང་དེ་ཚོ་ཚང་མ་འཁུར་ཏེ་ད་ལེ། ཨ་རེད། དེ་ཚང་ས་བླ་མ་ཟེར། ཁོ་རང་ཚང་ས་ཟེར་ཡ་དེ་མི་རིགས་རེད། ཁོ་རང་བླ་མ་དེ་སྒྲུབ་དཔོན་བླ་མ་རེད། དེ་ཀརྨ་དཔལ་འབྱོར། ཁོ་རང་མིང་ལ་ཀརྨ་དཔལ་འབྱོར་རེད། དེ་ཉེར་མཁོའི་འཚོ་བ་སྦྱོར་ཟེར། ད་དེ་ཚང་མ་ཟེར་ཁ་ལག་དང་ཚང་མ་སྦྱོར་བ་སྐབས་ན། སུག་བྲིས་བགྱིས་པ་དགེ་ལེགས་འཕེལ། སུག་བྲིས་ཟེར་དུས་སུག་ཟེར་དུས་བོད་སྐད་ར། འབྲས་ལྗོངས་དུ་བེད་སྤྱོད་བཏང་འདུག་བོད་སྐད་རྙིང་པ། རྐང་པ་དང་ལག་པ་ལ་སུག་གི་ལབ་ར། དེ་རེད། དེ་གི་བྲིས་ཡ་ཟེར། ལག་བྲིས་རྒྱབ་ཟེར། རྫུན་མ་རེད། ལག་པ་དང་བྱ་བྲིས་མ་སྐམ་པོ་བྲིས་བྲིས་ཡ་རེད། དགེ་ལེགས་འཕེལ་ཟེར་ཡག་པོ་ཡོང་ཤོག་ལ་དེ་རེད། ཡ་དེ་ཡོངས་རྫོགས་ད་ཞོག་སོ། ད་དེ་ནས་ད་ལྟ་འདིའི་མཇུག་དེ་ཉིད་ལ་ས་བཅད་བྱས་ཡོད་རེད། ས་བཅད་དེ་གཞན་དག་འདོན་དགོས་པ་གང་མི་འདུག་ད་ངས་ལོག་འདོན་དགོས་ར། དེ་ནས་འདི་གཅིག་གཏོང་བཞག་ན་ཡག་པོ་འདུག་དེ་ཚིག་རྐང་ཚིགས་བཅད་དེ་འདོན་དགོས་རེད། ད་གཞན་དག་ཅིག་འདོན་དགོས་དེ་ལོག་འདོན་ཞོག་ཡིན། ད་ལྟ་དེ། དབུ་མ་ཤེས་རབ་ལ་འཇུག་པ་ས་བཅད་ཞོག་སོ། དེ་ཕར་འདོན་ཞེས། རྒྱ་དམར་གཞོན་ནུ་སྤྱོད་པ་སོགས་ཆོས་ཀུན་སྐྱེ་བ་མེད་པའི་དོན་དེ་སྟོང་ཉིད་རེད་ལེ། ལུང་དང་རིགས་པའི་སྟེང་ལ་ལུང་རིགས་རྣམ་པ་གཉིས་ཀྱི་སྟེང་ནས་བར་ར། ས་སྟེང་འགྲེལ་པ་དེ་འཇུག་པ་སེམས་ཅན་དྲུག་པོའི་མགོ་ལ་ཡོད་བ། ལུང་དང་རིགས་པའི་སྟེང་ནས་བར། ས་སྟེང་འགྲེལ་པ་ཟླ་བྲལ་བ་ཟླ་བ་གྲགས་པའི་ཞབས་མདོ་ཡིན། ཁོ་རང་གི་གང་གི་མཐོང་ཚོར་ལས་བྱུང་བའི་ཟབ་མོའི་གནད་རྣམས་གསལ་མཛད་པའི་ཟབ་མོ་དོན་དང་བཅས་གནད་འགག་དག་ཏུ་ལྟ་སྒོམ་སྤྱོད་པ་ཚང་མ་རྩ་བ་རེད། དབུ་མ་ཤེས་རབ་འཇུག་པ་འདི་གཞུང་དོན་བརྒྱུད་པའི་ས་བཅད་དྲུག་ཡིན། ད་འདིའི་སྟེང་ནས་100%ཐམ་པ་དེ་ཚོ་ལ་བྲིས་བཞག་རྒྱུ་ད་ཅི་གཏོང་ཚར་རྒྱུ་རེད། ད་ཡང་མཇུག་དེ་ཉིད་ལ་གནས་པ་དེ་ནི་ཤོ་ལོ་ཀ་གཅིག་རེད། དེ་གཏོང་བཞག་ན་དེ་ཆ་ཚང་ཚང་རོགས་ཚང་འགྲོ་གི་རེད། སྨོན་པ་ཟེར་དངོས་འཛིན་གདོན་གྱིས་བསྐྱོད་པ་ཡི། དངོས་འཛིན་ལ་བརྟེན་ནས་གདོན་དཔེ་བླངས་ནས་དེ་སྨྱོ་སོང་རེད། སེམས་ཅན་དེ་ཕ་མ་རང་བཞིན་འགྲོ་བ་རྣམས་ཟབ་མོ་ཆོས་ཀྱི་དོན་དུ། སྐུ་གསུམ་འབྲས་བུ་མངོན་གྱུར་ཤོག་ཟེར་ཆོས་ཀྱི་ལུང་ད་དེ་རེད། དེ་ཅི་རྒྱལ་ཁམས་པ་ཟེར་དེ་ད་ལྟ་འདོན་ཚར་རེད། དེ་ག་རང་དེ་ཟེར་བ་རེད། ཡ། ད་དེ་འགྲིག་སོང་། ད་དེ་ནས་ད་ཚིག་ཁ་ཤས་ཤིག་ཞུས་ན་འགྲིག་སོང་། ད་འདི་འགྲེལ་ཚར་བའི་གནས་སྐབས་སུ་ངས་དང་པོ་དེ་འདི་ནས་འདོན་བསམ་སོང་། ཁ་ཁ་གཅིག་ལ་མ་གཏོང་ནས་ང་ལྷས་ཡོང་ད་འདོན་བསམ་སོང་། ཡིན་ན་ཡང་དེ་འདྲ་དེ་འདྲ་ཟེར་ལྷག་སོང་། ད་གང་ཟེར་འདི་ནས་འདོན་དགོས་པའི་རྒྱུ་མཚན་དེ་དེ་ནས་འདི་བཀའ་གནང་མཁན་དེ་རྒྱལ་དབང་ཀརྨ་པ་དང་རྒྱལ་ཚབ་རིན་པོ་ཆེ་ར། རྒྱལ་ཚབ་རིན་པོ་ཆེ་ནི་ལྷོ་བརྒྱུད་ར། དེ་འདྲ་ཡིན་པ་སོང་ཙང་རོམ་འདུག་བཤད་གྲྭ་ལ་ཅིག་གཏོང་ན་ཡག་པོ་འདུག་དང་པོ་དེ་འདི་ནས་འདུག་ད་ནི་འདི་འོག་མིན་འཕྲིན་ལས་ཀྱི་གནས་རེད་ལ་དེ་ཡག་པོ་འདུག་བསམ་སོང་། ཡིན་ནའི་ནང་མོ་འདི་ག་དེ་ནི་ཝ་ར་ཎ་སི་ལ་ཕྲང་གི་ནང་སོང་མཁན་པོ་དེ་ནི་ཤེས་རབ་ཡོད། ཤེས་རབ་ཕུན་ཚོགས་ཁོ་ལ་ལམ་ལོང་མ་གཏོང་ནི་རྩ་བ་ནས་འགྲིག་གི་མ་རེད་ལབ་ནི་ཁོ་ལ་གཏོང་དེ་ཡིན། དང་པོ་དེ་འདི་བྱ་སོང་དེ་མང་པོ་གཏོང་དེ་རེད། དེ་ད་ལོ་འདི་ནས་གཏོང་ནི་ཡག་པོ་འདུག་བསམ། ད་ལྟ་གཏོང་ནི་ཡག་པོ་དུ་ཆགས་སོང་། ད་དེའི་སྐོར་དེ་ཉིད་ལ་ད་ལྟ་བརྡ་གཏོང་སོང་ན་ལབ་བ། དེ་ནས་ངས་ཁ་ཤས་བཤད་ན་བསམ་སོང་། གང་བཤད་ན་བསམ་སོང་ཟེར་དུས་ད་འདིའི་གི་སྐོར་དེ་དེ་ནས་དགག་སྒྲུབ་ཀྱི་སྐོར་ཡོད་རེད་བ། དགག་སྒྲུབ་སྐོར་དེ་ད་མཇུག་འབྲས་གྲུབ་ཤིང་རེད་ལེ། དབུ་མ་གི་དགག་སྒྲུབ་ཀྱི་སྐོར་དེ་ད་དེ་ཡིན་རྒྱུ་ཁོང་རའི་སྐད་ཆ་དེ་ཚོ་དགག་པ་གྲངས་མང་པོ་བརྒྱབ་འདུག་ལེ། ད་ག་ཚད་ཆགས་ཡོད་མེད་གང་ཤེས་མ་གཏོགས་པ་ག་ངས་བཤད་བསྡད་པ་དེ་གི་འཁོར་ལོ་དེ་ནང་ལོགས་ལ་མ་གཞི་ཁྱེད་ཚོས་ཧ་གོ་ཡོད་མེད་གང་ཤེས། གཅིག་སེམས་ཁྱེད་ཚོ་མཐོང་ཡོད་འགྲོ་བསམ། ག་ཚད་ཡག་པོ་མཐོང་ཡོད་མེད། ངས་འཇུག་འགྲེལ་གྲུ་ཤན་ལ་མགོ་ནས་ཞོག་ལ་སྐབས་སྙིང་རྒྱབ་ཤོག་ར་ཟེར་གི་ར། ད་དཀའ་གནད་ཆ་ཚང་ལ་འཇུག་པ་འཇུག་འགྲེལ་གྲུ་ཤན་གི་སྐབས་སྙིང་བྲིས་ཤོག་ད་ཡིན་ནའི་དེ་ད་ལྟ་པར་སྐྲུན་ད་དེ་ཚོ་ད་ཅི་གང་ཙམ་ཐོབ་མ་རེད། དེ་མ་ཐོབ་པ་དེ་ཡག་པོ་འདྲ་སོང་། ལུགས་རྒྱུ་མང་པོ་བཏང་ཡ་ཚང་དེ་རེད། བྲིས་ཤོག་རེད། དེ་ཚོའི་ནང་ལོགས་ལ་བྲིས་ཤོག་ཡོད་རེད་ལ། དེ་ནས་ད་ལྟ་ངས་བཅུག་བསྡད་པའི་སྒྲ་དོན་འཁྲུལ་འཁོར་ནང་ལོགས་ལ་བཤད་ཤོག་རེད། ད་མ་འཇོན་ན་མ་གཏོགས་པ་གི་ད་དྲན་ཚད་ལ་སྡུག་རེ་སྡུག་ཚད་ལབ་རེད། ད་ཚང་མ་ལ་ལབ་རེད། ད་ང་རང་གང་དྲན་པ་དེ་ཚོ་ལྷག་པར་ད་མི་དབང་རྣམ་གསུམ་ལ་དཔེ་སྡུག་རེ་འདུག་ད་ང་རང་གང་འཇོན་ཚད་དེ་ལབ་ཤོག་རེད། མི་དབང་རྣམ་གསུམ་གི་དེ་ནས་གང་ཡིན་ཟེར་ན་མི་དབང་རྣམ་གསུམ་རྗེས་ནས་ཕེབས་ར། འཇུག་པ་གྲུ་ཤན་ནང་ནས་ཡོད་མ་རེད་བ། དེ་ནས་སྐབས་ཆེན་དེ་ནང་ལོགས་ལ་གང་ལ་གང་འཚམ་བྲིས་ཤིག་ཡོད་རེད། དེ་ནས་སྒྲ་དོན་འཁྲུལ་འཁོར་དེ་ནང་ལ་གང་ལ་གང་འཚམ་བཤད་ཡོད། གང་ལྟར་དགག་པ་གི་སྐོར་དེ་དེ་ནས་འཇུག་འགྲེལ་གྲུ་ཤན་དང་དེའི་གི་ནང་ནས་ཅོག་ཞོག་པ་དེ་ནང་ལ་བལྟས་ན་ཡག་ཤོས་དེའི་གི་སྐབས་ཆེན་དེ་ནང་ད་ལྟ་དེ་ད་ལྟ་རྗེས་མ་ཅིག་ཐོབ་ན་བསམ་གི་འདུག་ཡོད། ག་ལེ་ག་ལེ། དེ་ནས་བློ་ལྡོག་འཁྲུལ་ལྡན་འདྲ་བོ་དང་པར་སྐྲུན་ཞིག་ཐོབ་ན་ཡག་པོ་འདུག་བསམ་བསྡད་འདུག་རེད། ད་ལྟ་ཐོབ་མ་རེད་ཅེ། ད་དེ་ནས་ད་ལྟ་བཤད་བསྡད་ཡག་ག་དེ་ནས་གནད་འགག་མང་པོ་ཞིག་དེ་ནས་ཟབ་གནད་དཔེར་ན་ཉན་རང་གི་བདག་མེད་རྟོགས་ཚུལ་ཟེར་བ་འདྲ་བོ་དང་། དེ་ནས་ད་ལྟ་དེ་ལྟར་བྲིས་ཡོད་མ་རེད། ས་ལམ་གྱི་ས་རྟོགས་ཟེར་བ་ཞིག་བྲིས་ཀྱི་དགོས་མེད་འགྲོ་བསམ་གྱི་འདུག་ད་ལྟ་བྲིས་ཡོད་མ་རེད། དེ་ནས་ཁ་ཚ་ལས་འབྲས་ཀྱི་རྣམ་གཞག་ཟེར་བ་འདྲ་བོ་དང་དེ་ཚོའི་གི་སྐོར་ཡོངས་རྫོགས་དེ་དེ་ནས་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ན་ཡོད། ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ན་ཡིན་ན་ཡང་དེ་ད་ལྟ་དེ་ནས་ཕར་ཚུར་སྤྲད་ཆོག་ཆོག་ཁ་ཤས་དེ་ཚོ་བཟོས་ཡོད་མ་རེད། གློག་ཀླད་ནང་ན་འཛུལ་འདུག་རེད། ད་དེ་བཟོ་དུ་བཟོ་གི་རེད། ཡིན་ནའི་གང་ཡིན་དེ་ད་ལྟ་ཚང་མ་གང་གང་འདྲ་རེད་ཅེས་མ་ཧ་གོ་གི་མི་འདུག་ཡང་མ་དཔེ་མང་པོ་ཆགས་ད་ཁྱད་མཚར་ཡོད་ར། དེ་ལྷག་འགྲོ་རེད། དེ་ནང་ལོགས་ལ་བྲིས་ཆོག་དེ་འདི་ཟབ་གནད་ཀྱི་སྐོར་དེ་ད་དེ་ན་མེད་པ་ཞིག་ད་ས་ལམ་གྱི་རྣམ་གཞག་ཁ་ཚ་ས་རྟོགས་སྐོར་དེ་ད་ལྷག་འགྲོ་རེད། དེ་མ་གཏོགས་གཞན་ད་ཚང་མ་ད་དེ་ཅི་བསྟན་ན་དུས། ད་དེ་ནས་ད་འདིའི་ནང་ལོགས་ལ་གང་ཟེར་དབུ་མ་ཤེས་རབ་ལ་འཇུག་པ་འདིའི་གི་ནང་ལོགས་ལ་ད་ག་རེ་བྲིས་ཤོག་རེད་ཟེར་ཏེ་ད་རང་ལུགས་རྐྱང་རྐྱང་བྲིས་ཤོག་རེད། ད་དེ་ཡང་རང་ལུགས་ཀྱི་གནད་འགག་ཤེས་དགོས་པ་གལ་ཆེ་ཡ་དེ་ཚོ། ད་དེ་རང་རྩ་འདོན་ཟེར་ནས་མ་གཏོགས་ད་གཞན་དག་དེ་ཚོ་ཉབ་སེ་ཉུབ་སེ་དེ་རྩ་བ་ནས་བྲིས་ཡོད་མ་རེད། འདི་ནང་ནས་དགག་པ་རྒྱབ་རྒྱབ་པ་དང་ད་ལྟ་སྨོན་ལམ་དེ་བསྔོ་བ་དེ་ནང་ལོགས་ལ་ཏོག་ཙམ་འདུག་མ་གཏོགས་པ་གཞན་དག་རྩ་བ་ནས་ཡོད་མ་རེད། ཚང་མ་དེ་ཟེར་གང་ཡིན་ཟེར་ན་ཁ་ཚ་ཞིག་ཤོད་ཡ་དེ་རེད། འཇུག་འགྲེལ་གྲུ་ཤན་དེ་དགག་རྒྱག་མ་ཐག་ཆོད་ནས་ཁྱད་མཚར་དེ་ཆ་བཟུང་ས་དེ་རྒྱག་གི་མི་འདུག་བ། དེ་ཆགས་དུ་ཡོད་རེད། དེ་ཆེ་ཀ་རང་གསུམ་གི་ནང་ལོགས་ནས། དེ་ནས་དེ་གི་སྤྱི་བཏང་ད་ང་རང་གི་དེ་ནས་དབུ་མ་གི་དཔེ་ཆ་དེ་ཚོ་གོ་བ་ལོན་སྟངས་གི་སྐོར་དེ་ཚོ་རེད། ད་དེ་ནས་ང་གི་འདིའི་ནང་ན་ད་ལྟ་བཤད་བཞག་པ་དེ་ཚོ་ངས་ད་དེ་རིང་མིན་པ་དེ་ཆ་ཚང་ཉིད་ཡིན། ང་ཚོས་ད་རེས་འདི་བཤད་ནས་ཉི་མ་47་ཐམ་པ་ཆགས་རེད། ད་གཏོང་མ་སོང་ཨ། ཨོ་གཏོང་མ་སོང་ཐལ་ཆེ། ད་དེ་གདོང་ཚོད་ཡག་ར། ད་ཉི་མ་47་བཤད་རེད། དེའི་བར་ད་བཤད་དེ་ཉན་པ་ཡིན། དེ་དུས་ད་དེ་ལ་སྐྱོན་མེད་པ་ཁྱོན་ནས་རེད་མི་འདུག་སྐྱོན་འདུག་ཡ། དེ་ནས་ཁ་ཤས་ཁ་ཤས་ནས་ཚིག་ནོར་བ་མང་པོ་འདུག་ཚིག་ནོར་བ་མང་པོ་འདུག་དཔེར་ན་ངས་ང་རང་གིས་བྲིས་བསྡད་པ་དེ་ནི་མི་ལེགས་བཤད་མེ་ཏོག་གི་ཚོམ་བུ་ལ་ལེགས་བཤད་མེ་ཏོག་གི་ཕྲེང་བ་ཟེར་བ་མང་པོ་ལབ་བཞག་ཡོད་འགྲོ་བ་དང་། དེ་འདྲའི་འདྲ་བྲིས་སོང་བ་ཚིག་ནོར་བ་ཁ་ཤས་འདུག་དེ་ནས་ཁ་ཤས་ཁ་ཤས་ཏོག་ཙམ་ཉོབ་ཏོ་འགྲོ་ཟེར་ན་བཤད་འདུག་ཁ་ཤས་ཁ་ཤས་དེ་ཚོ་དེ་ནས་ཁ་མགྱོགས་པོ་བཅུག་བཞིན་འདུག་ཡིན་ན་ཁ་མགྱོགས་པོ་དེ་བཅུག་འོ་མ་རེད། འདི་ཚོ་ལ་དེང་སང་དེ་ནས་མགྱོགས་དར་ཟེར་ཡག་འདུག་བ། དེ་ཡིན་དུས་དེ་འདྲའི་འདྲ་ཆགས་དང་། ཨོ་ད་དེ་ཚོ་ལ་ཡིན་དེ་རེད་མ་གཏོགས་གཞན་དག་གི་དེ་ནས་གནད་འགག་ཆེ་བ་འཕྲོག་སོང་པ་འདྲ་བོ་དང་ནི། དེ་ནས་ཟབ་གནད་མ་གསར་བ་དེ་ཚོའི་སྐོར་དེ་ཚོ་ནི་མི་འདུག་གང་ལྟར་དེ་ནས་ལེགས་བཤད་མེ་ཏོག་ཚོམ་བུ་གི་ནང་ན་ཡོད་བསྡད་པའི་ཟབ་གནད་ཀྱི་སྐོར་དེ་ཚོ་དགོས་པ་དེ་ཚོ་འདི་ན་མ་བཤད་པ་ད་ཕལ་ཆེར་མེད། ད་དེ་རི་གླིང་འཇིག་རྟེན་གྱི་སྐོར་དུ་བཤད་ཡོད་མ་རེད། དེ་འདྲ་ཁ་ཤས་ཁ་ཤས་བཤད་ཡོད་མ་རེད་མ་གཏོགས་པ་ག་ད་རྩ་བ་བླ་མ་ལ་སོགས་པ་ད་མང་བཤད་ཁ་ཤས་བཤད་ཡོད་མ་རེད། དེ་འདི་ན་ནི་དམིགས་བསལ་དགོས་ཚིག་གང་མི་འདུག་དེ་ང་ཚོ་དུས་ཚོད་གང་འདའ་གི་མི་འདུག་བ། དེ་འདྲའི་ཟེར་ནས་དེ་ནས་བཤད་བཞིན་འདུག་ཨོ་ད་དེ་ཡིན་དུས་རྗེས་མ་དེ་ཚོ་ལ་ཉོན་ན་ཡང་ཏན་ཏན་ཅིག་འགྲིག་ས་རེད་བསམ་བསམ་འདྲ་རེད། ཨོ་ད་དུས་ཚོད་ཀྱི་སྐོར་དུ་ཧ་ལམ་རེད་ཚོ་ད་ག་གང་ལྟར་བློ་བདེ་བོ་འདྲ་ཆགས་སོང་། དེ་ཡག་པོ་སོང་། ང་རང་གི་ངོས་ནས་དེ་ནས་ཡག་པོ་ཆགས་སོང་བསམ་དགའ་ནས་བསྡད་ཡོད། ཨོ་ད་དེ་རིང་དེ་ནས་མཐའ་ཡོད། ད་དེ་རིང་ཟེར་མ་ད་ཡོངས་རྫོགས་མཐའ་ཤོག་རེད། ཨོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། ས་བཅུ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། ད་དེ་གཞུང་གི་མཇུག་འདི་ཡང་ཉི་ཟླའི་དཀྱིལ་འཁོར་བཞིན། ནང་གི་མུན་པ་སེལ་བའི་གཉེན་གྱུར། རྡུལ་གཟུགས་མཁའ་ལ་རྟག་པར་འཆར་བ་ཡི། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག།